ཀ་ར་ཨེ་ཇི་སིང་ཇི་རྒྱག་ཤི་ལེ་ཁ་ལ་ནས་ཀེམ་ར་ཨེ་ཝ་རེཇ་ཁྱི་འགྲོ། ཚུ་ཁེའུ་ཞིག་མ་རྒྱག་ན་ལས་ཤིག་གོ་ཁོ་ཡུལ་ཅོག་ཝེ་ཀ་ཏྲ། ག་འདྲ་བྱུང་། ག་འདྲ་བྱུང་། ཨེ་ཝ་རེཇ། བི་ཛི་ཡིན་འགྲོ་ལེ་ད། བི་ཛི་ཡིན། ད་སི་ཛིན་ད་རེམ་ད་ཡིན་ན་ང་ཧོར་སྐྱུ་ཡོད་བྱུང་། ངས་ཀེམ་ར་བེད་སྤྱོད་བྱེད་ཐུབ་མ་སོང་ཡ། ཕོན་ནང་ལོགས་ནས་བི་ཌིའོ་ཆོས་ཡོད་ལ་མེད་ལ་ཁ་ཤས་ཤིག་རྒྱག་ཡིན། བི་ཌིའོ་ཡག་པོ་དེ་ནི་རྒྱག་ད་ཡང་ཕོན་ནི། ཕོན་ནི་ཡག་པོ་རྒྱག་ཤིག་ད་ཡ་རེ་ཁྱོད་ང་རོགས་པ་བྱེད་ཐུབ་ས་རེད། ག་རེ་བྱས། བི་ཌིའོ་ག་བྱས། ཅིག་ཨིན་ཕོར་མེ་ཤན་འགྲོ་ཅིག་སོགས་སམ་སེ་ཨེ་ཝ་རེཇ་ད་ཆ་ཤི་མེད་ནས་འགྲོ་ན་ག་འདྲ་ག་འདྲ་འགྲོ་ཡོད་མེད་འགྲོ་ཅིག་ཡ་ཡིན་ར། ནམ་ཕྱེད་ལ་ཡ། ངའི་སི་ཊར་བག་སི་རེད་སམ་ས་ཡག་བག་ཀོ་ཕི་ལ། སིང་རྒྱལ་ཤོ། ཡ་ནི་བི་ཌིའོ་ག་བྱས་ལེ། ད་འདི་བཟོས་ཡ་ར། ཡ་ཡོ་ཁི་སོ་ར། ར། གངས་བབས་ཀྱི་འདུག་ཙག་ཙག་ཆར་པ་ཉི་མ་ཡེ་ཤར་གྱི་འདུག་དེང་པ་གཡག་ཤ་སི་བན་འདི་ཉག་པ་ཅིག་འདྲ་ཇོ་མོ་གླང་མའི་མདུན་ལ། ད་རི་འདི་རྒྱབ་ལོགས་ཁོ་རང་ང་རང་ཚོའི་ཕ་ཡུལ་བོད་ཆགས་པ། ན་ཀ་ཏྲ་ལགས་ལ་ངས་དྲང་པོ་ཤོད་དོ། VIP གི་སར་བི་སི་སྤྲད་ཡིན་པ། ཁྱེད་ནམ་རྒྱུན་ན་བོད་པ་མང་པོ་མང་པོ་སླེབས་ཀྱི་ཡོད་མ་ཡོད་ཉུང་ཉུང་། ཨོ་ལྷན་རྒྱས་ཞོགས་པ་བཟང་། ད་དེ་འདྲ་ཆུ་ཚོད་5་དང་ཕྱེད་ཀ་ཡིན་ཅིག་ལ་རེད་ཟེར་བ། ང་ཚོ་ནམ་ཕྱེད་ནས་ཆུ་ཚོད་ག་ཚོད་ཆུ་ཚོད་5་དང་ཕྱེད་ཀ་ཐོན་ར། ཚེ་བརྟན་ལགས། ག་འདྲས་འདུག་ད་ཚེ་བརྟན་ལགས་རེད། དེ་རིང་གནམ་གཤིས་ཞོགས་ཀའི་གནམ་གཤིས་དེ་དེ་རྦད་དྭངས་མི་འདུག་སྤྲིན་པ་འཚུབ་འཚུབ་འགྲོ་ཞིག་རེད་ཤག་ངས་ད་ཡར་སླེབས་ན་དྭངས་ཀྱི་རེ་བ་ཡོད། རེད། གོ་ལ། ཤེས་སོང་མ། གར་ཤེས། གར་ཤེས། ཤེས་སོང་མ་རེད། དེ་ཤེས་ས་རེད། སི་ནོ་ལའིན་མང་པོ་རེད་ད། སི་ནོ་ལའིན་ལ། ཁོ་ཁོ་རང་གཅིག་པུ་དེ་འགྲོ་དེ་གཅིག་པུ། ཀོ་རི་ཡན་གྱི་ཨར་མི་ཡིན་ས། ཁོ་རང་གཅིག་པུ་བྱས། དེ་གཟིགས་དང་། དེ་མ་ནི་ཆ་ཚང་ཆུ་རང་གིས་འཁོར་གྱི་འདུག་དེ། ར། ད་ཕྱི་རྒྱལ་མི་དེ་བཀག་ས་ཅེག་པོ་སི་ལ། ང་ཚོ་ལ་འདི་ཡང་འབྲེལ་བ་བཞག་ཡོང་ན་རེད་ལ་རེད། ག་རེ་ལབ་ན། གོང་གི། ལུགས་དེ་ཡོད་ར། ལུགས། ལུགས། ལ་དྭགས་འགྲོ་ནའི་འབྲེལ་བ་མི་འདུག་ནེ་པཱལ་སླེབས་ནའི་འབྲེལ་བ་མི་འདུག་ཧི་མ་ལ་ཡའི་རི་ག་བ་འགྲོ་ནའི་ད་འདི་འདྲ་ཞིག་འདི་ཡིན་ས་རེད། ཨིན་ཊར་ནེ་ཤ་ནལ་ལུགས་དེ་ཡིན་ས་རེད་ད། ཀི་ལོ་20། 30། ཨ་མ། ད་ཚེ་བརྟན་གྱི་འདི། ཁོ་ཚོའི་གི་ཌེ་ལི་རུ་ཊིན་དེ་ཁོ་གི་ཨེཌ་ཝེན་ཅར་དང་། ཀི་ལོ་30། ཀེ་ཇི་30་ཡོད་ལ་ཟེར་ཡ། Oh my God. Last try. No way. ངས་ཊ་རའི་བྱོས། ད་ཀ་ཏྲ་ལ་ཊ་རའི་བྱེད་ཡིན་ས། ཡ་གཅིག་གཉིས་གསུམ། ཝེ་ཝེ་ཝའོ། ནའིས། ཡ་ག་ལེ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 ། ད་སྒང་ལ་བཞག་ས་ཡག་པོ་སྐོར་ད། ཨོ་འདུག་འདུག་འདུག་ཡ་མི་མར་སླེབས་ཐུབ་ས་རེད། རེད། དེ་དེ་འོ་དེ་བཞག་འོ་དེ་བཞག་ག་ལེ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 ། ནའིས། རྒྱག་ཐུབ་ས་རྒྱག་ཐུབ་ས། རྩམ་པ་པ་ཝར། ཨོ་ཡ་ཚེ་བརྟན། ད་ང་ཚོ་ག་པར་སླེབས་རེད། ད་ང་ཚོ་སྟེང་པོ་ཆེ་ལ་ལན་ཆི་ཟ། ད་སྟེང་པོ་ཆེ་ནས་ཡར་སྡིངས་པོ་ཆེ་ལ་འགྲོ་ཡ་ཆེ། རེད། སྟེང་པོ་ང་ཚོ་ནམ་ཕྱེད་ད་རང་ཞོགས་ཀྱི་5་དང་ཕྱེད་ཀ་ཐོན་ཡོད་པ། 5་ཕྱེད་ཀ། སྟེང་པོ་ཆེ་ལ་ཆུ་ཚོད་5་འགོར་སོང་། 5་མ་ཟིན་ཙམ་རེད། རེད། ཨ་ནི་དེ་ཉིན་གུང་ཞལ་ལག་དེ་ཞུས། ང་རང་ཚོ་ཕྱི་རྒྱལ་རོགས་པ་ཞིག་ཐུག་སོང་། དེ་འདི་ཀོ་རི་ཡ་ནས་ཡིན་ཟེར་བྱས། ད་ཁོ་རང་ད་འགྲོ་ཐུབ་ཡ་ཁག་པོ་རེད་ཤག་སོང་ཙང་ཁོ་རང་དེ་ངལ་གསོ་བརྒྱབ། སང་ཉིན་ཞོགས་ཀས་ཐོན་ཡ་རེད་བ། རེད། ཨ་ནི་ང་རང་གཉིས་དེ་རིང་ཆུ་ཚོད་4་པ་ལ་སྟེང་པོ་ཆེ་སླེབས་པ་བྱས། ཁོ་སང་ཉིན་ས་ཆ་སླེབས་ཡ་ཞིག་འདུག་དེ་དེ་རིང་ང་ཚོ་སླེབས་དགོས། རེད། ཏག་ཏག་རེད། ཏིས་ད་འདྲ་ཞིག་འདྲ་ཡོད་ས་མ་རེད་ང་ཚོ། འདྲ་མ་འདྲ། བོད་པ་གི་ཁྱིམ་འདི་ཡོད་རེད། རེད། ཡག་ཤ། ཡ། ཡ། ད་དེ་ཆར་པ་ཆེ་རྒྱུན་ཆད་མེད་རྒྱུ་རེད། ཡིན་ནའི་ཏག་ཏག་རེད་ཤག་ང་ཚོ་ལ། ད་ཕྱི་རྒྱལ་བ་ཚོ་ཏིས་ཅིག་འགོར་གྱི་ཡོད་ཟེར་བ། རེད། ད་ཁོ་ཚོ་མ་གཞི་ང་ཚོའི་གི་ཉི་མ་ག་ཚོད་གེབ་སྤྲད་དགོས། ཉི་མ་གཅིག་གེབ་སྤྲད་དགོས་ར། རེད། ཉི་མ་གཅིག་གེབ། ཉི་མ་གཅིག་གེབ། ཁོ་ཚོ་ཉི་མ་གཉིས་འགོར་ས་ལ་ང་ཚོ་ཉི་མ་གཅིག་འགོར། ཨོ། ལྡབ་གཅིག་ལབ་ན་འགྲིག་ར། ཨོ། རེད། ད་འབོར་ཤོས་འབོར་ཤོས་ཏིས་བྱས་ན་ལྡབ་གཅིག་ར། རེད། ད་འདི་རེད། ཁོ་ཚོ་ལ་ཡོད་པ་འདི། ཁོ་ཚོ་ལ་ཡོད་པ་འདི་དུས་ཚོད་བྱས། ང་ཚོ་ལ་ཡོད་པ་འདི། སི་ཊེ་མི་ན་དེ། རྩམ་པའི་པ་ཝར་དེ། རྩམ་པའི་པ་ཝར། སི་ཊེ་མི་ན་དེ་བྱས། བློ་ཁོག་དེ། པ་ཝར་དེ། ཁོ་ཚོ་ཡིན་ན་ཡོད་དཱལ་བྷཏ་པ་ཝར་24་ཨ་ཝར་ལ་གོ། ཡིན་ནའི་འདི་ད་འོ་སི་ད། ད་གི་གན་དེ་ལ་ཡང་ཐང་ཆད་རོགས་བྱེད་རོགས་བྱེད་དུ་ད་ད་དེ་ཞོག་མེད་རེད་ད་མ་བྱ། ཨོ་ཁེ། ཨ་ནི་འོ་དེ་འདྲ་རེད་ཤག་ད། སྡིངས་པོ་ཆེ་ལ་མཇལ་ཡོང་། མཇལ་ཡོང་། ཡ་ཚེ་བརྟན། ད་ང་ཚོ་ག་ལེ་ད་ལས་བྱེད་མེད་རྒྱུ་ཞིག་ལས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 ། ད་ང་ཚོ་སྟེང་པོ་ཆེ་བརྒལ་ཚར་སོང་ཡ། ད་ནེག་སི་ང་ཚོ་ད་ལྟ་གྲོང་གསེབ་ཆུང་ཆུང་འབྱོར། ད་འདི་མིང་ང་ཡག་པོ་ཧ་གོ་མ་སོང་། འདི་ཚར་བ་ད་ང་ཚོ་འདི་ལ་ག་རེ། དེ་རིང་གི་སི་ཊོབ་ཆེ་ར། དེང་པོ་ཆེ། དེ་རིང་ད་ལྟ་ཆུ་ཚོད་2་དང་ཕྱེད་ཀ་སི་ཊོབ། སི་ཊོབ་ཚང་མ་ཆེ་ཆེ། དེང་པོ་ཆེ་དེང་པོ་ཆེ་ག་རེ། དེ་ནི་ལོག་པོ་ཆེ། ད་འདི་ངས་ཡག་པོ་ཧ་གོ་མ་སོང་། ད་ཡིན་ན་འདི་ནི་ང་ས་ཆ་མང་ཆེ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 ་ཡོད་རེད། ད་ཨེ་ཝ་རེ་སི་བེ་སི་ཀེམ་མ་སླེབས་གོང་གི་ལ་སི་ཊི་ཝི་ལེ་ཇི་འདི་གོ་རག་ཤིབ་རེད། ཡ་ཚེ་བརྟན། ང་ཚོ་ཉི་མ་ག་ཚོད་ག་ཅིག་ཊེ་རེག་རེད་དེ། ད་དངོས་གནས་དབྱིན་ཇི་འགྲོ་སྟངས་བྱས་ན་ད་ཧབ་ཏ་གཅིག་སོགས་འགོར་གོ་ར། ཧབ་ཏ་གཅིག་གོ་ཚིག་དེ་འདྲ་བུ་དེ་ཉི་མ་15་ལ་ཟ། སུ། དེ་འདྲ་བུ་དེ། ཧབ་ཏ་གཅིག་ང་གཉིས་ང་ཚོ་ལ་རེད་ད་ཧབ་ཏ་གཅིག་ཕྱི་ལ་པཱ་སི་བྱས་ཡིན་གྱི་ད། ཨ་ལེ་ལེ་ལེ། ཕྱི་ལ་པཱ་སི་བྱས་ནས་འགོར་སྐྱོར་འགྲོ་ན་ཡ། ད་ཉི་མ་15་ཧབ་ཏ་གཉིས་འགྲོ་ཆགས་གོ་ར། ཁྱེད་བེ་སི་ཀེམ་གཅིག་པུ་འགྲོ་ན་ཧབ་ཏ་གཅིག་འགྲོ་རེད། ཧབ་ཏ་གཅིག་ང་གཉིས་ཉི་མ་ག་ཚོད་འགོར་གྱི་རེད། ད་ང་གཉིས། གཟུགས་པོ་གི་སི་ཊེ་མི་ན་དེ་ཡོད་ལ་དུ་སོང་པ། ཡ་ཉི་མ་གཉིས། མ་ཉི་མ་གཉིས། ཉི་མ་བཞི་ཚར་བྱས་ཤིག་ཉི་མ་བཞི་ལ་ར། ཉི་མ་ལྔ་འགྲོ་རྩིས་རྒྱབ་ནས་རེད། ཉི་མ་གཅིག་ཟེར་ཡང་གང་ལ་ལྷོད་ལྷོད་དེ་ནས་རེད་རོ། ད་འོ་ད་ཆེ་ཐུབ་རེད། ད་ང་ད་སེམས་ཁྲལ་མེད། ཀ་ད་རང་གི་སི་ཊེ་མི་ན་དེ་ག་རེ་ག་ཅི་སི་ཊེ་མི་ན། ད་འོ་ར། ཨོ་ཡ། ད་ང་ཚོ་ས་ཆ་མིང་ཤེས་མེད་ས་ཆ་ཞིག་སླེབས་ཏེ་ཀོ་ཧྥི་ཞུས། འདི་ཡང་ས་ཆ་འདི་སྐྱིད་ཏོག་ཏོ་ཞུ་ཞིག་འདུག་སྟེ། ས་ཆ་འདི་འདི་འགྲམ་ལ་རེད་ཤག་ག་རེ་བཟོ་མ་རེད། ཨོ་འདི་འགྲམ་ལ་རེད། དེ་ནས་ཨོ་སི་ཏོ། ཡ་སོ་ཞིག་ཡོད་ར། ཚིག་འདུག་སྟེ། ང་ཚོ་གི་ཆ་ཞིག་འདི་དེ་འགྲོ་འགྲོ་ཞིག་ར། དེང་པོ་ཆེ། དེང་པོ་ཆེ། རེད་ཤག་ད་ང་ཚོ་ཡར་མར་ཊེ་རེ་ཀིང་འགྲོ་ནས་རེད། ག་འགྲོ་ནས་རེད། ཁྱེད་ཆ་ཞིག་གཅིག་དེ་འདིར་འདུག་ཆ་ཞིག་དེ་གས་ཆ་ཞིག་དེ་གས་ཆ་ཞིག་དེ་རིང་དེ་སླེབས་པ་བྱས། དེ་རིང་དེ་སླེབས་པ་བྱས་ཟེར་ར། ད་དེ་རིང་དེང་པོ་ཆེ་སླེབས་པ་བྱས་རེད། དེང་པོ་ཆེ་ཕལ་ཆེར་ཆུ་ཚོད་1་དང་ཕྱེད་ཀ་ཙམ་ན་སླེབས་ཡོང་ར། དེ་རིང་དེང་པོ་ཆེ་ལ་ཉལ་ར། ས་བི་རེད། སི་དེ་ད་བོད་ནང་ལོགས་སླེབས་པ་ཞིག་ ཨོ་ལྷན་རྒྱས། ཞོགས་པ་བཟང་། ད་དེ་ནི་ག་ལེ་ཡོད་རེད། ང་ཚོ་དེང་པོ་ཆེ། དེང་པོ་ཆེ། ད་ང་ཚོ་གི་ཀ་ཐ་མན་ཌུ་ནས་བརྩིས་པ་ཡིན་ན་day3་འགྲོ་གི་རེད་ད། རེད་བ། ད་ཁོ་རང་ཚོ་ཁ་སང་ང་ཚོ་ཇ་པན་གྱི་མི་གཉིས་ཐུག་ས། ཁོ་ཚོ་ཡིན་ཟེར་ན། ག་འདྲ་གི་འདུག་གནམ་ཕྱི་ནི་མ་རེད། ལུག་ལ་ནི། ལུག་ལ་ནི་ཕག་ཐིང་། ཕག་ཐིང་། ཕག་ཐིང་ནི་ནམ་ཆེ། ནམ་ཆེ་ནི་སྟེང་པོ་ཆེ། སྟེང་པོ་ཆེ་ནི་དེང་པོ་ཆེ། རེད། ད་ང་ཚོ་འགྲོ་ཡིན་ན་ཁ་ཐུག་ལུག་ལ་ནི། ལུག་ལ་ནི་ནམ་ཆེ་ལེ། ཉི་མ་གཅིག་ཐེ་བ་ལེ་ར། ཨ་ནི། དེ་ནི་ནམ་ཆེ་ནི་དེང་པོ་ཆེ། ཡང་ཉི་མ་གཅིག་ཀྱི་མ་ལ་སྟེང་པོ་ཆེ་དང་ལུག་ལ་གི་ཀྱི་མ་ཡི་ས་ཆ་དེ་ཡོད་ར། ཨ་ནི་དེ་རིང་ང་ཚོ་དེང་པོ་ཆེ་ནི། གོ་རག་ཤིབ། གོ་རག་ཤིབ་ཁ་ཐུག་འགྲོ་ཡ་བྱས། Last village. ཨ་ནི་ཡུལ་མི་ཚོ་དེང་པོ་ཆེ་ནི་ཡང་ཀྱི་མ་ལ་ས་ཆ་ཅིག་ཡོད་རེད་ད། ཡུལ་མི་ལ་ནི་ཁ་ས་ཊུ་རི་སི་གཞན་པ་ཚོ། ལྷོ་པོ་ཆེ་དེ་གོ། ཡ། ཨ་ནི་ད་གནམ་གཤིས་དེ་དེ་འདྲའི་འགྲོ་ཤེས་ཤག་ད་ལྟ་གནམ་གཤིས་ཡོད་རྦད་དྭངས་མི་འདུག་གལ་སྲིད་གནམ་གཤིས་རྦད་དྭངས་ན་དེ་ནི་མ་ཨ་མ་ཏབ་ལམ་ལ་རི་དང་དེ་ནི་མང་ཆེ་ད་མཐའ་འཁོར་པུ་ར་རི་ཤག་ད། རེད་ད། གཙོ་བོ་ཁོ་རང་རེད་དེ། ཡང་ཁོ་རང་གི་བཀའ་དྲིན་གྱིས་ང་ཚོ་ལ་ཉལ་ཁང་འདི་དང་ཉལ་ཁང་དང་ཞལ་ལག་དང་ཚང་མ་གོང་ཁྱོར་རེད། ཨོ་ཡ་ད། ད་དེ་གཡག་འཚོ་ཡས་ཀྱི་ལས་ཀ་རག་ས། ཚེ་བརྟན། གཡག་མཐོང་མྱོང་ངས། གཟིགས་དང་། ང་རང་ཚོ་བོད་ཀྱི་ ཁོར་ཡུག་རང་དེ་ཤག་གཡག་བྱས། མཛོ་བྱས། འབྲི་བྱས། ཧུ་ཧུ། ཨོ། ད་གཡག་མཐོང་ཡག་པོ་བྱུང་སོང་། ཉི་མ་ང་ཚོ་བོད་ནས་ཚུར་སླེབས་དུས་གཡག་དེད་ནས་སླེབས་ཡོད་ར། ཁོ་ཚོ་ད་གཡག་མཐོང་མྱོང་ཡོད་ཀྱི་མ་རེད། ང་ཚོ་གཡག་ཞོན་ནས་སླེབས་ཡོད་ར། ཁྱེད་རང་ད་མི་ཚེ་ཧི་མ་ལ་ཡ་གི་ཡོད་ར། ཡག་པོ་ཞེ་པོ་བྱུང་སོང་། ཕ་གིའི་གཡག་འཚོ་མཁན་འདུག་འོག་ལ་གཡག་འཚོ་མཁན་འདུག་ར། ཨ་ནི་འདི་སྒང་ལ་ང་གཉིས་ཡར་ཡར་འགྲོ་དུས་གནམ་དེ་གཙང་རུ་གཙང་རུ་ནི་རེད་ཨ། འདི་ངའི་བཀའ་དྲིན་རེད་ད། མ་རེད། དེ་རིང་སུ་འདུག་ཁྱོད་ཉི་མ་སྒོ་རྒྱུག་ལ་འགྲོ་དུས་ད་ཆར་པ་ཡི་ཆར་གདུགས་སྐོར་ཟེར་ལ་ས། དེ་རིང་ང་མཉམ་དུ་སླེབས་དུས་ང་ཡར་འགྲོ་གི་འགྲོ་གི་གནམ་སང་གི་སང་གི། ང་ཚོ་ཀོན་ཙུ་པ་ཞིག་མེད་གངས་ཅིག་ཨ་སང་གི་སང་གི་འདི་ལ་གངས་ད་ཅིག་བིའུ་ཨེ་དཔེ་སྙིང་རྗེ་པོ་རེད། པོ་ཤེས་བྱ་མ་ཤེས། ད་ལྟ་སྒང་ལ་སླེབས་ཀྱི་ཡིན་པ། ཝའོ། ཧི་མ་ལ་ཡན་ནོར་བུ། ཤོག་ཤོག་ད། ཡ་བུ་ཚ། ད་སྒང་ནས་སླེབས་མཁན་ཚོ་ནི་ཆ་རྐྱེན་གང་བྱེད་ལེ་ཟེར་ར། ང་ཚོ་ནི་དུས་ཐུང་ཕུལ་གི་ཕུལ་གི་བྱེད་རེད། ང་ཚོ་ཡར་སླེབས་ར་གནམ་དྭངས་གི་དྭངས་གི་བྱེད་འདུག་ད། དེ། སུའི་བཀའ་དྲིན་རག་དགོས་ཀྱི་ཨ། ང་ཚོ་ཡར་འགྲོ་དུས་གནམ་དྭངས་གི་དྭངས་གི་བྱེད་འདུག་ད། ཁྱི་འདྲོག་ཤོར་བས། ཁོ་ད་དངོས་གནས་ཀྱི་སྔ་དྲོ་རྒྱག་འོ་མ་ར་གོ། ཁོ་དེའི་གནམ་དྭངས་ཚུ་གཉིས་ཀ་ཅིག་དེ་ང་ཚོ་དེ་ཡོད་དེ་འདྲ་འགྲོ་འགྲོ་འདུག་ཨ་འདྲའི་སྲིད་ད། དེ་དངོས་གནས་ཁོ་ར་དེ་འདྲའི་ད་དེ་ཞུ་མཐོང་ཡ་དེ་དངོས་གནས་ཁོ་ར་པྲོ་ཇེཀ་ཡག་པོ་ཞུ་ཅི་རེད། ཁ་ར་སྙིང་རྗེ་བོ། བེད་སྤྱོད་ཏག་ཏག་བཏང་མེད་ཨ་ཡང་། Landscape completely. ཁོམ་པོ་ཕོ་ས། ཏག་ཏག་བེད་སྤྱོད་བཏང་གི་ཡོད་རེད་ཙང་། ཨ་མ་མ་ཤེས། ཡིན་ཡོད་ར་ཡ། ཡ་ད། ང་ཚོ་སླེབས་ཀྱི་སླེབས་ཀྱི་གནམ་དེ་དྭངས་ཀྱི་དྭངས་ཀྱི། རེད་ད་ང་མཉམ་དུ་འགྲོ་ན་ག་དུས་ནས་བ་དེ་འདྲའི་འགྲོ་ཅི་ཡོད། ཨ་ལ། ཨ་ལེ། དེ་ལ་ཞུ་དེ་ཁ་རེ། ངས་དང་པོ་ནི་བིའུ་ཨིན་ཇོའི་བྱེད་དུས་བསམ་སི་ར། བིའུ་ཨིན་ཇོའི་བྱེད་མཁན་ནི་རེད་མི་འདུག་གོ། ནི་ཡང་ངས་སྔགས་པ་རེད་བསམ་སི་ཁོ་ཆར་པ་གང་ཉིན་རེད། དེ་འདྲའི་ནི་ཡིན་ས་མ་རེད། ཁ་ཅིག་ན་ན། ཡིན་ཅི་མོ་ཉིམ་རྩེ་ཤོར་རྩེ་ཤོར། ཝེ་ག་ལེ། ཡང་ན་མའོ་འགྲོས་ཞུ་ཡིས་ཟེར་གྱི་འོག་ལ། འོག་གྲོང་པ་དེ་ལ། གྲོང་ཚོ་ལིད། རྩེ་ཤོར་ཟེར། ག་ལེ། ཡང་ན་ཞིག་གི། དེ་འདྲ་ཞིག་དེ་གོམ་རྒྱག་ལེ་ཁྱོད་འདྲ། ཡ་ཞུ་དེ་བྱ་གོ། འགྲོ་ད་འགྲོ། ཅའོ། ཚེ་བརྟན། ཚེ་བརྟན། ཚེ་བརྟན་ཡིན་ལེ། ཐང་ཤོག་གི་ཀོ་ཧྥི་དེ་འདྲའི་གར་པོ་དེ། ཀོ་ཧྥི་མ་རེད་ད། ནམ་ཟླ་སྟོན་ཁ་ཤར་ནས་རིང་གོ་ཁ་བའི་འདབ་ཆགས་ཁུ་བྱུག་མི་ཡུལ་ཕྱོགས་ལ་ཐལ་སོང་། ཚིག་གོ་སོང་། དང་ད་དེ་འདྲའི་རོ་རེད། ཨ་ནི་ཚོར་བ་ཤུགས་ཆེན་པོ་ཞིག་ཡོད་ད། ཚེ་བརྟན་ལགས། ལའོ། ལུང་པ་དེའི་མིང་ལ་ག་རེ། ད་ལུང་པ་དེའི་མིང་ལ་ལྷོ་པོ་ཆེ་ཟེར། ལྷོ་པོ་ཆེ། ནམ་རྒྱུན་མི་ཚོ་ཡ་དེ་འདྲ་ང་གཉིས་འགྲོ་ས་དེ་མ་ལེ་མ་ལེ་དེ་བཀའ་ཡོད་དོ། རེད། དེ་ལ་ཚང་གཅིག་རེད། ད་ང་གཉིས་དང་པོ་ཞལ་ལག་དེ་ཞུས་ཨ་འགྲོ་ན་མ་ཤི། ང་གཉིས་ལ་མེད་དུས་ཚོད། ང་གཉིས་ལ་མེད་པ་དེ། ཡོད་པ་དེ། ད་དེ་ཡང་འགྲོ་གི། ཡོད་པ་དེ་ག་རེ་ལས། མེད་པ་དེ་དུས་ཚོད་ཆེ། ཡོད་པ་དེ། ཡོད་པ་དེ་ག་རེ། སེམས་ན་རྩོམ་པ་པ་བ། རེད་ད། དཀའ་ལས་ཞེ་དྲག་འདུག་ད་གར་ས་གླེ་ཤར་ས་ཅིག་རེད་ལ་ཅིག་ལས་གོང་གི་དེ་མིན། ད་གླེ་ཤར་མང་དུ་བཞུགས་སོ་ཞིག་དེ་དེང་སང་། ང་ཚོ་ཆུ་ཚོད་1་ལ་ར། ཆུ་ཚོད་1་བྱས་ལ་ཧོ་ལེ་ཧོ་རེད། སྐོར་བ་ཤེ། ད་5000་མི་ཊར་གྱི་ད་ང་ཚོ་དེ་ང་ཚོ་སྐྱེ་ནི་ལས་ཞུ་ཞིག་སྐྱེ་རྒྱལ་ད། ད་ཡ་ཡ་ལེ་ར། གཉིས་དྲུག་ཏུ། ང་། གཉིས་དྲུག་མི་འདུག་ང་ད་དྲུག་མི་འདུག་ལོག་གོང་ར། བི་ཌིའོ་ནང་ལོགས་ལ་ཡོད་ར་ཡོད། བི་ཌིའོ་ནང་ཁྱོད་དམ་འདྲ་ལ་ཡོད་ར། ལོག་གོང་ར་ང་ཚོ་ལོག་གོང་། འདུག་གཅིག་གཉིས་ངས་རང་ནས་སྐྱིད་སང་ཞིག་འདུག་ལོ་ཀལ་ལོ་ཀལ། ལོ་ཀལ་པ་ཝར་ད་དེ། ད་སི་ཊི་ཊུར་དེ་ངས་ཚོ་ད་ཆ་གི་དོ། ད་མི་ཡིན་རྗེ། ནམ་སྟེ། པོ། ཁོར་འཛིན་ཕ་རེད། འཛིན་ཕ་རེད། ཁོ་ནི་ཡིན་ཟེར། མི་མང་པོ་སླེབས་ཡོད་ཟེར། ལམ་ཁ་མཐོང་ཡས་མི་འདུག་ད་དེ་ལ་ལམ་ཁ་ག་འདི་ཡིན་ལ་འོ། སོ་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 ལམ་ཁ་བཟོས་འགྲོ་ཡོད་ད། ཁྱེད་རང་བྱས་ན་ལམ་ཁ་ག་ནས་ཡིན་ཟེར། ཨོ་ཁེ། ད་གཅིག་ཚོད་དཔག་བྱེད་འགྲོ་ཤོག་མ་ར། ཡ་ད་མི་མཐོང་ཡ་ནི་མི་འདུག་ཡ། ད་ང་གཉིས་ལམ་ཁ་དེ་ཁྱེད་ཚོ་ཞུ་ཤི་ལགས། ལམ་ཁ་ཤུལ་རྗེས་མེད་སའི་ས་ཆ་ཁྱེད་ཚོ་ཤུལ་རྗེས་མེད་སའི་ཉི་མ་ལམ་ཁ་ཇི་ཡོད་ཡོད་ཟེར། ད་དེ་གང་ཚ་དེ་ས་ཡ་མྱུར་དུ་ཨ་མ། ད་ང་གཉིས་ག་བྱས་རེད། ཚོད་ཚོད་ཚོད་འགྲོ་ཡ། ཚོད་ཚོད་ཚོད་འགྲོ་ཡ། ད་ང་ཚོ་ལ་ཡོད་པ་དེ་ག་རེད། བློ་ཁོག་བློ་ཁོག་དང་སེམས་ཤུགས་དེ། སེམས་ཤུགས། དེ་ལམ་ཁ་ཤུལ་མཐོང་ཡ་འོར་མི་འདུག་མུམ་བྷའི་ཊི་རིབ། ལམ་ཁ་ཡོད་པ་དེ་ཚོ་ནི་དེ། ཁྱེད་མ་ད་དེ་འདྲ་ཞིག་འགྲོ་ཤོག་ར། ཝའོ། འགྲོ་ད། དེ་ལྟར་འགྲོ་ཤོག་འོ་དེ་འདི་ང་ཚོ་ལུག་ཡིན་ཟེར་ར། འདི་ང་ཚོ་ལུག་ར། ས། ཨའོ། ད་ང་ཚོ་འདུག་སེ་ལམ་ཁ་དེ་རྙེད་ར། ལམ་ཁ་རྙེད་སོང་། ཡ། ཁ་ཡོད་སྐོམ། ཁྱོད་ཁ་སྐོམ་ན་ཟེར། ཁ་སྐོམ་ཟེར་ནས་ད་འདི་སྤྲད་ས། ང་ཚོ་ད་གི་ཁར་ས། སྔོན་ནས་ང་གཉིས་ཆུ་མ་ཉོས། ས་ས་དེ་ལ་ཆུ་ཉོས་བྱས་ཡིན་པ་དང་པོ། དེ་དུས་ཁྱོད་རེད། ཁྱོད་ཀྱི་འགྲིག་ས་རེད་ལ་ཡིན་པ་ནི་ང་གཉིས་ཉོས་མེད། རེད། དེ་དུས་ད་ཆུ་འདང་གི་རེད་བསམ་ར། ཁྱོད་ཆུ་དེ་རྒྱ་གར་ཁ་ལས་པོ་ཊར་ལས་རེད། པོ་ཊར་དེ་ལ་སྤྲད་ར། ང་ཡི་ཆུ་ཉོ་ཉོ་ཤེས་པ་ཞིག་མི་འདུག་ཁོ་སྙིང་རྗེ། ཁོ་ད་ཡོད་ཐང་ཆད་དེ་ཤི། ཁོ་ལ་དེ་ང་གྱེན་འཛེག་དུས་ད་ཁ་སྐོམ་ནས། ད་ཆུ་གཙོ་འདིར་ཆུ་པོ་ཊལ་གཉིས་ད་ཉུང་མཐའ་ལ་ར། ས་ཆ་གཅིག་ནས་གཅིག་ས་ཆ་གསར་པ་གཅིག་ནས་ཡང་ཆུ་གསར་པ་ཆུ་གོ་ནས་ཉོས་ནས་འགྲིག་ར། ཨ་ནི་ཆུ་པོ་ཊལ་ཟེར་བ་ལ་ཆུ་ནི་མི་འདུག་ཨ་ནི་ང་ཚོ་གོ་རག་ཤིབ་ལས་སོ་ཆེ། ད་སླེབས་ཡོད་ས་རེད་ད། ཡིན་ནའི་ཡོ། ཀ་ཏ་ཀ་ཏ་ཡོ། འདི་ག་རེ་མི་སོ་ག་རེ་བིའུ་ཡོད་སྙིང་རྗེ་བོ་ཞིག་མི་སོ། ག་རེ་མི་སོ། ཇ་ཡོད་ཚ་བོ་ཞིག་ཤ། ད་ཇ་ཡིན་འདྲེ་ཁ། ངོ་ནོར་ལེ། ཇ་འཐུང་མ་མྱོང་རྒྱུ་ར། ང་ཚོ་ཞུ་ཡིན་སོ། ཡ་ཅ་ལོ། ཨོ་ད་ངའི་གྲོགས་པོ་ལགས། ཚེ་བརྟན། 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 ཨོ་ཡ་ཚེ་བརྟན་ལགས། ཨོ་ད། ད་ལས་རྒྱབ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 ། ད་དེ་ལས་ར་ད། It's from འགྲོ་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 བྱེད། དེ་ད་ང་ཚོ་ཇོ་མོ་གླང་མ་རེད་བ། རེད། ཨེ་ཝ་རེ་སི་བེ་སི་ཀེམ་གྱི་མདུན་ལ་སླེབས་ཡོད་རེད། ཨ་ནི་ད་འདི་རྒྱབ་ལོགས་འདི་ད་འདི་ལ་དམིགས་བསལ་ག་རེ་ཡོད་རེད་ཟེར་ན། འདི་རྒྱབ་ལོགས་འདི་ང་ཚོ་ཕ་ཡུལ་ཆགས་པ་རེད། རེད། འདི་ཡིན་དུས་དེ་དམིགས་བསལ་གྱི་ཚོར་སྣང་ཞིག་ད་དེ་གངས་བབས་ཀྱི་འདུག་མཚམས་མཚམས་ཆར་པ་བབས་ཀྱི་འདུག་ཉི་མ་ཡང་ཤར་གྱི་འདུག་དངོས་གནས་བྱས་ན་ང་ཚོའི་གི་དེ་ས་ཆ་ད་རང་ལ་ང་ཚོའི་གི་ད་ངོ་སྤྲོད་ཡག་པོ་བྱེད་དགོས་བསམ་བྱས་ནས་ད་གནམ་གཤིས་ཀྱི་རྐྱེན་པས་ཕལ་ཆེར་ཁག་པོ་བྱེད་ས་རེད། ང་ཚོའི་གི་ངོ་སྤྲོད་འདི་གཅིག་བྱས་ན་མ། ང་ཚོའི་ལ་བྱས་ན། རེད། གནམ་གཤིས་ཏོག་ཙམ་ཡག་ཡོང་ས་ར། དེ་གི་གནམ་གཤིས་ཡག་པོ་འདུག་ཡང་ག་ལེ་ག་ལེ་གནམ་གཤིས་དེ་ཚུགས་ངེས་འགྲོ་བྱེད་ས་བྱེད་ས་མི་རྟག་པ་ལ་རེད། ཨ་ནི་ང་གཉིས་ཁ་ལག་ཅིག་ད་ཟ་ཤེས་ཀྱི་ཁ་ཤས། རེད། དངོས་གནས་ར། ཆུ་ཁོལ་དེ་ཁྱོད་ལག་པ་ཡོད། ཆུ་ཁོལ་ད་ང་གཉིས་འདི་བྱས་ད། ཇོ་མོ་གླང་མའི་མདུན་ལ། པག་ཅིག་པག་ཅིག་ཡོད། བཙན་པོ་སང་ཉིན་མི་རེད་བ། རེད་བ། གཡག་ཤ་ཅིག་གཡག་ཤ། གཡག་ཤ་འདྲ་པོ། གནམ་ཆེན་གནམ་ཆེན་འདྲ་ར། གནམ་ཆེན་གནམ་ཆེན་གཡག་ཤ་གོན་འདྲ་པོ། གནམ་ཆེན་ལ་ང་ཚོ་ད་སེམས་ཅན་བསད་གོ་མ་རེད་ཡ། གཡག་དང་ཕ་ཤུ་དང་ག་རེ་ནས། དེ་ནས་གཡག་ཤ་ཚོ་ག་འདྲ་ཟ་བ་ལ་ན་ད་གཡག་ཤ་ཁ་ཤས་ཀྱི་དེ་ག་རེ་སི་ནོ་ལེ་པར་ཌི་དང་ང་ཚོ་གི་གནོད་སྐྱེལ་བྱས་གང་གོ་ར། ཨེ་ཊེག་བྱས་ནས། ད་དེ་ཚོ་ཤི་ཚར་རྒྱུ་ལ་དེ་ད་ཤ་ཚོ་ང་ཚོ་ཟ་བ། རྩམ་པ་གཡུག་ཤེས་ཀྱི། ང་ཡག་པོ་ཞེ་དྲག་ཤེས་མེད་ད། ད་གནམ་ཆེན་ལས་གནམ་ཆེན་ལས་རྐྱེན་ཡིན་རེད་དེ་ན་པགས་གཡུག་ཤེས་མེད་ལ་ནི་ཚིག་ཡང་ཁག་པོ་འཇོག་ས་ཟེར་འགྲོ་བྱེད་མི་ཟེར། ཁག་པོ་ལ་ཅི་ཟེར་ལབ་དགོས། ཨོ་ཁེ། ཨོ་ད་ང་ཚོ་དེ་ཨེ་ཝ་རེ་སི་ང་ཚོ་ཇོ་མོ་གླང་མ་ཞུ་ར་བེ་སི་ཀེམ་དེ་ལ་སླེབས་བསྡད་ཡོད། མི་མང་པོ་ཞིག་འདི་ད་ཊུ་རི་སི་ས་ཆ་རེད། འགྲོ་ནས་དཀའ་ལས་ཁག་པོ་རེད་གསུང་མཁན་མང་པོ་བྱུང་སོང་། བྱས་ནས་ང་རང་ལ་དམིགས་བསལ་གྱི་ཚོར་སྣང་རེད་ཟེར་ན། ད་རི་དེ་རྒྱབ་ལོགས་ཁོ་རང་ང་རང་ཚོའི་ཕ་ཡུལ་བོད་ཆགས་པ། དེ་ཕ་ཡུལ་རྒྱབ་ལོགས་ད་སླེབས་མ་སོང་། བྱས་ནས་ལས་ད་དེ་ནི་སྐད་ཞིག་རྒྱབ་བྱས་བྱས་དབུགས་ཤིག་བཏང་བྱས་བྱས་རེད་བ། ང་རང་ཚོའི་མཁའ་རླུང་འདི་ཡར་རླུང་གིས་འཁྱེར་བྱས་བྱས་དཔེ་ཆེན་ཕ་གིའི་རི་དེ་རྒྱབ་ལོགས་ལ་བཞུགས་མཁན་ང་ཚོའི་བོད་མི་ཚོ་ལ་རླུང་འདི་ཕོག་སོང་ན། ང་རང་ཚོ་ད་འུ་ཐུག་ཆེ་བ་དང་ཁྱད་ཡོད་མ་ར། དེ་བྱས་ནི་ཁ་མ་ཚ་བ་འདྲ་ཞིག་ལབ་ཟེར་ཏེ། ཨ་ནི་ད་འདི་དང་མཉམ་དུ་ཇོ་མོ་གླང་མའི་མདུན་ལ་ད་ཉི་མ་ཡིན་ན་ང་ཚོ་རྩམ་ཁུག་ཡོད་ར། ད་དེ་རིང་རྩམ་ཁུག་མེད་པ་སོང་ཙང་སྐྲག་ཤོག་རང་ནང་ཡིན་ལ། པག་ཅིག་གཡོ། པག་དེ་འདི་རེད། ཚེ་བརྟན་ལགས་ཀྱི་ཨ་མ་ལགས་ཀྱི་ལྕམ་གྱོད་རེད། ད་འདི་ཡི་རྩམ་པ་འདི་བྲོ་བ་དམིགས་བསལ་ཅིག་ཡོད་རེད་ས། འདི་བྱས་འདི་ནང་ལོགས་ལ་མར། ཨ་ནི་དེ་གཡག་གི་ཤ། ཤ་སྐམ་པོ། འདི་དེ་གི་ཚེ་བརྟན་ལགས་ཀྱིས་འགྲེལ་བཤད་ཞིག་བརྒྱབ་ས་ཤོག་སྒོ་ནས་འགྲེལ་བཤད་ཞིག་བརྒྱབ་ཡིན་ད། ཨ་ནི་དེ་ནང་ལ་བཟོས་རྒྱུ་གི་སི་པན་ཉག་པ་ཞིག་འདུག་དེ་པག་གཡག་ཤ་སི་པན་འདི་ཉག་པ་ཅིག་ད་ཇོ་མོ་གླང་མའི་མདུན་ལ། ད་བུ་ཆུང་ལགས་འདི་རྩམ་པ་བཟོ་སྟངས་དེ་ཡང་ཨོ་སི་ཊོ་བཟོ་བ་ཞིག་ད། ག་བ། ནམ་རྒྱུན་ཡིན་ན་ང་ཚོ་རྩམ་ཁུག་ལས་ར་རྩམ་ཁུག་མ་གཞི་ནས་སྔོན་མ་ང་ཚོ་བོད་ནང་ལོགས་ལ་ད་ནམ་ས་ཡིན་ནའི་ད་དུག་ལོག་རེ་ཡོད་བ། དུག་ལོག་ཡིན་ནའི་རེད། མང་ཆེ་སེམས་ཅན་གྱི་ད་སེམས་ཅན་གྱི་གཟུགས་པོ་ལ་ཡོད་པ་ཆ་ཚང་འགྲོ་བེད་སྤྱོད་བཏང་ཐུབ་པ་བྱེད་དོ། ཁོ་ཚོས་ཀྱི་པགས་པ་དེ་གི་རྩམ་ཁུག་བཟོས་དང་ལྷམ་གོག་བཟོས་དང་དུག་ལོག་བཟོས་དང་མང་པོ་ཞིག་གནང་གི་འདུག་ད་དེང་སང་དེ་འདྲས་ནི་ར་ཡ་ད་ར་ཡོད་གི་དེ་ནས་ནི་ང་ཚོ་སྟབས་བདེ་པོ་འདྲ་བྱེད་ཀྱི་སྐྲག་ཤོག་རང་ནང་ལོགས་ལ། སྐྲག་ཤོག་རང་ནང་ལོགས། བསམ་པ་དེ་ཡོད། མ་རེད། རེད་རེད། ཟམ་པ་གཡུག་ཡག་པོ་ཤེས་ཀྱི་ཡོད་མ་རེད་ད། ང་ཡག་པོ་ཞེ་དྲག་ཤེས་ཀྱི་མེད། ཐབས་ཤེས་ཤིག་ཡོད་རེད་ད། ཡིན་ན་ང་གཉིས་བྱས་ན་ཁྱོད་ཡག་པ་ཟེར་དེ་ལ། ཏིས་ཏིས། བོད་ཁྱིམ་གྱི་སྤུ་གུ་དང་རྣམ་སྲས་སྤུ་གུ། དེ། ད་ཅི། སི་ཝན་ཌི་མཉམ་དུ། ཝའོ། ཁྱོད་ཡ་ངས་ཟེར་གྱི་དེ་ཕ་ཁྱི་ཨ། འདི། འདི། དེ་བྱས་ན། དེ་ཡང་ཁྱི་འདྲ་པོ་འདྲ་ཞིག་ང་མ་དེ་བཞིན། ཇོ་མོ་གླང་མའི་མདུན་ལ་པགས་ཟ་ན་ཚོར་བ་ཁོ་རང་ཁ་ཁ་རེད། མ་དེ། སི་པན་སི་པན་ཞིམ་དྲགས་ཤག་ཨ། ཡང་པགས་མངར་མོ་འདུག་རེད། ཅི་མང་པོ་བླུགས་ཡོད་རེད། མར་དང་ཚང་མ་བླུགས་ཟ་མ། ཁྱེད་རང་ཚོ་ལ། ཁྱེད་རང་ཚོ་ང་ཚོ་ཚང་མ་མཉམ་དུ་ཇོ་མོ་གླང་མའི་མདུན་ལ་པགས་ཞིམ་པོ་ཅིག་ཟ་གི་ཡོད་མདོག་མདོག་བྱས་ཡིན་ད། རེད། ང་ཚོས་རང་ཚོ་ཆེད་དུ། ད་གཡག་ཤ་དེ་ཟ་འགྲོ། ཁྱོད། མི་ནོར། ཞིམ་དང་། སི་པན་ཡིན་ཞིམ་སོང་ཞིམ། སི་པན་ངས་ལབ་ས། སྒོག་པ་བརྡུངས། ཨ་ནི་སི་པན་ང་ཚོ་ཨོར་གེ་ནིག་རང་ལ་ཞིམ་ལ་བཏབ་དུས། ཁྱོད་ཚོ་རྣམ་ཆེ་ལ་འདི་སྐད་གྲགས་ཆེན་པོ་ལོས་ད། ཁ་ས། མེ། ཨེ་མ། གཡེར་མ། གཡེར་མ་སྐད་གྲགས་ཆེན་པོ་རེད། དེ་ལ་ཡོད་རེད་ཨེ་མ། དེ་ལ་ཨེ་མ་ཡོད། པ་གོ་ནི་གོ་རེད། ཚང་མ་ཁ་ཏོག་ཅིག་རྒྱག་རྫིག་པ་རུ་ཆེ་བ། ང་བཟོས་ཐུབ་པ་བྱས། མོ། ཨེ། ཇུས་ལས་ཆོ། རྩམ་པ་ཟ་ག་ཨ་ཆོ་ག་པ་ཆུང་ཆུང་ཞིག་སྤྲད་དེ་ཟ་སར་དངོས་གནས་དེ་ཟ་འདྲ་ཞིག་ཅི་ང་ཚོ་གྲོགས་པོ་ཡིན་ད། ང་ཚོ་དམིགས་བསལ་གྲོགས་པོ་ཟེར་མཁན་ཡོད་མ་རེད། ཁྱེད་རང་ང་ཚོའི་གྲོགས་པོ་ཡིན་ད། ཡ་ཤོག་པགས་དེ་མཆོད་ནས་ཡང་མ་ན་བ་ཤོག་ཡང་དོན་མེད་ང་ཚོས་པགས་རུ་འདྲ་བྱས། བྱིའུ་ཡང་ཞུ་གུ་ནག་འདྲ་བྱས། གཡག་ཤ་རང་ར། གཡག་ཤ་རང་། ད་བོད་ལ་ཡིན་ན་ཉི་མ་གཡག་ཤ། གཡག་ཤ་ཞུ་ཞུ་ར། འདི་བ་ལ་གཡག་ཤ་ཡང་འདི་འདྲའི་ར་ཡ་ལས་སླ་པོ་ཡོད་མ་རེད་ད། ཡ། ཁ་ཤས་ང་ཚོ་གཡག་ཤ་བསད་འདི་འདྲ་བྱེད་དགོས་མ་རེད། ལ་ས། གཡག་ཤ་ཁོ་རང་། གི་བྱིའུ་དེ་པགས་ཡིན་མདོག་དེ་ཟ་ཟེར། དེ་ཟ་ནས་ཡོད་དུས་ཆུང་ཆུང་ཞིག་ཀྱང་དེ་དེ་ཡིན་ཅིང་། ཡུལ་ཕ་རྒན་ད། པགས་སྒོ་ནས་དེ་ཞིག་ཏུ་ཏིག་སར་ཏིག་སར་ཁྱོད་ལག་པ་ཞེ་དྲག་གོ་ཆ་མ་བཏང་ད། ད་ང་ཚོ་ཇོ་མོ་གླང་མའི་མདུན་ལ་གྲོགས་པོ་གསར་པ་ཕྱིན་ནས་སོང་། པགས་ཨ་མ་པགས་འདི་དང་ཞིམ་དང་། ཡ་གི་ཧོན་ཏེ་སེ་ཡིན། ཇོ་རྒྱ་རྒྱ། ང་ཚོ་འུ་འགྲོ་ཆགས་སོང་ད་འདི་ཡང་། ཇོ་རྒྱ་མེད་པ་འདི་ལ་ཨ། ཇོ་རྒྱ། རྒྱ་གོ་ས་མ་རེད་དེ་ཡག་པོ་ཆགས་སོང་། ཡག་པོ་ཆགས་སོང་། འདུག་བྱས། ནམ་རྒྱུན་ནམ་རྒྱུན། ད་ནམ་རྒྱུན་མ་རེད། ངས་དོ་སྣང་ཞེ་དྲག་བྱས་མེད། ང་སྤྱིར་བཏང་རྩམ་པ་ཞེ་དྲག་ཟ་མཚམས་མཚམས་ཟ་གི་ཡོད། ཞེ་མང་ཆེ་ང་ཞོགས་ཇ་བག་ལེབ་ཟ་ཡག་དགོས་ཡོད། ག་འདྲ་འདུག་རྩམ་པ། ནམ་རྒྱུན་རྩམ་པ་མ་ཟ་མཁན་རྩམ་པ་ཟ་ན་ག་འདྲ་འདུག་རྩམ་པ་མ་ཟ་མཁན་དེ་འདྲ་ད་མེད། མཚམས་མཚམས་ཟ་གི་ཡོད། ཇམ་ཐུག་ད་ཇམ་ཐུག་ད་ཆུ་ཡོད། སོན་སོན་ཞིམ་པོ་ཞིམ་སོ་ཞིག་ནས་ཨ་མ་ལགས་ཀྱིས་གཟིགས། ཚེ་བརྟན་གྱི་ཨ་མ་ལགས། བརྙན་ཐུང་འདི་གཟིགས་ཀྱི་ཡོད་པ་ཡིན་ན། ཐུགས་རྗེ་ཆེ། པགས་ཞིམ་པོ་ཞེ་པོ་ཞིག་འདུག་གཡག་ཤ་ཞིམ་པོ་ཞེ་པོ་ཞིག་འདུག་སི་པན་དེ་དམིགས་བསལ་གྱི་ཞིམ་པོ་ཞེ་པོ་ཞིག་འདུག་ཐུགས་རྗེ་ཆེ། ཨ་ནི། ཚེ་བརྟན་ལགས་ལ་ཡང་པགས་རྫི་སྟངས་འདི་ཅིག་ལབ། དེ་རིང་དཀའ་ངལ་ཅི་འཕྲད་མ་སོང་། ཁ་སང་དགོང་དག་ང་དེ་ན་ང་ཚོ་ཁ་སང་དགོང་དག་དེ་སྲིད་གོ་རེད། གོ་རག་ཅིག་གོ་རག་ཤིབ། གོ་རག་ཤིབ་ལ་ང་ཁ་ཅིག་སོང་ན་ར། གོ་ཏིས་ན་ངེས་འགྲོ་བྱས་ར། དགོང་དག་ཁ་ལག་ཟ་དུས་ང་ཏིས་ཅིག་ཁ་ལག་ཟ་ཐུབ་མ་སོང་། ཁ་ལག་ཟ་གི་མ་འདོད་འགྲོ་བྱས་གཉིད་ཀྱི་ཡག་པོ་ཅིག་ཤོར་མ་སོང་ཁ་སང་། ཨ་ནི། ཏིས་ཅིག་ཞི་མེད་ནའང་འདི་གོ་རུ་ཅིག་ད་འདི་ད་རང་རེད་ད། ཁ་ཅིག་ལ་ན། ཚེ་བརྟན་ལ་ཡིན་ན་ད་རང་། གནམ་ཕྱི་རང་ལ་དེ་ཡིན་ར། ད་ང་ཡིན་སྐྱེ་ས་བོད་ནས་སྐྱེས་རེད། ཇི་ནས་ལས་དེ་ཡིན་ལ་རྒྱུན་རིང་པོ་འཚར་ལོངས་བྱུང་མེད་པ་སོང་ཙང་། ང་ཚོ་མགྱོགས་པོ་ཞེ་པོ་ཅིག་ཡོང་ན་དཀའ་ངལ་ད་རང་འདུག་ར། ད་ནམ་རྒྱུན་ཕྱི་རྒྱལ་ཚོ་འདི་འདྲས་བྱེད་དགོས་ཟེར། ཉི་མ་ག་ཚོད་སོང་། ཀཏ་མན་ཌུ་ནས་ད་འགོ་བཙུགས་པ་རེད་ཞུ་ན་ད་ལུག་ལ་ལི་དང་ལུག་ལ་ལ་ང་ཚོ་བྲེག་ཕ་སི་ཊི་རེད་ད། ཨ་ནི་ཕག་སྟེང་ལ་ས་ཆ་ཅིག་ཆུ་ཚོད་3-4་གི་གོམ་པ་བརྒྱབ། ཕག་སྟེང་ལ་ཁོང་ཚོ་མཚན་གཅིག་ཉལ་དགོས། ཁ་ཤས་ན་ཀཏ་མན་ཌུ་ནས་ཡར་གནམ་གྲུ་ཁོ་རང་ལ་ཐོན་དགོས་དུས་ཙམ་པ། ཁ་ར། ཨལ་ཊི་ཊུཌ་ག་རུ་ཅིག་ཡར་སླེབས་ཚར་ར། ས་མཐོ་ཡར་སླེབས་ཚར་ར། ཁོང་ཚོ་གི་ཁ་ལ་ཨལ་ཊི་ཊུཌ་སིག་ནེས་མ་སླེབས་ཆེད་དུ་ཨེ་ཀི་ལའི་མ་ཊའི་ཟེ་ཤན་འདུག་ཞེས་ད་ཨིན་ཇི་ཟེར་གི་ཡིན་ན། ད་གི་ས་མཐོ་ཚད་དེ་མཉམ་དུ་གཟུགས་པོ་ང་ཚོ་གོམས་འགྲོ་ཡ་ཆེད་དུ། སོ་ཕག་སྟེང་ལ་མཚན་གཅིག་ཉལ། ཨ་ནི་དེ་ནས་ཡང་ནམ་ཕྱེད་སླེབས་ཆོག་རེད། ད་ང་ཚོ་འགྲོ་ཡིན་ན་ཁ་ཐུག་ནམ་ཕྱེད་འགྲོ་ཡིན་པ། དེ་ནས་ནམ་ཆེན་ནས་ཡང་ཁོ་ཚོ་མཚན་གཉིས་དེ་འོར། མཚན་ཞོགས་ཀས་དེ་ལ་ཡ་མཚན་གཅིག་སླེབས་པ་དང་སང་ཉིན་ཞོགས་ཀས་དེ་ལ་day hike འགྲོ་ཞེས་Everest View Hotel ལ་འགྲོ། དེ་ནས་མར་སླེབས་མཚན་གཅིག་དེ་ཨ་ནི་སང་ཉིན་ཞོགས་ཀས་དེ་ལ་ཡ་ཏན་ཏན་བྱེད། ད་ང་ཚོ་ཡིན་ན་ད་ཡོད་ཉི་མ་གཅིག་གཉིས་ཀྱི་ཡོང་། ཀཏ་མན་ཌུ་ནས་ལུག་ལ་ལུག་ལ་ནས་ཁ་ཐུག་གནམ་ཆེན་ལ་ཐོན་ར། གནམ་ཆེན་ལ་ཡིན་པ། གནམ་ཆེན་ལ་ཉི་མ་གཅིག་བསྡད་ར། གནམ་ཆེན་ནས་ཁོང་ཚོ་ཏེང་པོ་ཆེ་བསྡད་དགོས་ར། ཏེང་པོ་ཆེ་བསྡད་དགོས་ར། ང་ཚོ་ཏེང་པོ་ཆེ་ལ་ཡིན་པ། ཏེང་པོ་ཆེ་ལ་ཁ་ཐུག་ཐོན་ར། ཏེང་པོ་ཆེ་ལ་མཚན་གཅིག་བསྡད། ཨ་ནི་ཏེང་པོ་ཆེ། ཏེང་པོ་ཆེ་ལ་ཡང་ཁོང་ཚོ་མཚན་གཉིས་བསྡད་དགོས་ར། ཡང་ཨེ་ཀི་ལའི་མ་ཊའི་ཟེ་ཤན་ལ་ཡ། ཁ་སང་ཇ་པན་མི་དེ་ངས་དེ་ག་རེ་དེ་ཚོ་ཁྲག་ཤེད་ས། ཁོང་ཚོ་ཆུ་ཁུང་འགྲོ་གི་ཡིན་ལ་ས། འོ་དེ་ལ་ཁོང་ཚོ་ཡང་day hike འགྲོ་གི་བྱེད། ཏེང་པོ་ཆེ་ཏེང་པོ་ཆེ་ནས་ག་ལ་བསྡད་དགོས་རེད་ཁོང་ཚོ། ཏེང་པོ་ཆེ་ནས་ཁོང་ཚོ་ཨ་ནི་ཡར་ལས་ལྷོ་པོ་ཆེ། ལྷོ་པོ་ཆེ། ཏའེ་ཝན་ནས་ཡིན་ན་ཡིན་ཚོ་ཅིག་ཐག་ས། འོ་དེ་དེ། འོ་དེ་ས་ཆ་མིང་ག་རེ། ལྷོ་པོ་ཆེ། ལྷོ་པོ་ཆེ། ལྷོ་པོ་ཆེ་ལ་ང་ཚོ་ཉིན་གུང་ཞལ་ལག་དེ་ཞུས། ངལ་གསོ་མ་རྒྱབ་ཁ་ཐུག་ཐོན། ཁ་ཐུག་གོ་ར་ཤིབ་གོ་ར་ཤིབ་དེ་ད་ལ་སི་ནས་ཞུས། ད་རྡོག་རྡོག་ག་རེ་ལབ་ན། གལ་སྲིད་དུས་ཚོད་ཡོད་པ་ཡིན་ན། ཕྱི་རྒྱལ་ཚོ་འགྲོ་སྟངས་ནང་བཞིན་ལྷོད་ལྷོད་བྱས་ནས་ཡོང་ཡ་དེ་ཏག་ཏག་རེད་ཤག་ར། དུས་ཚོད་གཅིག་པོ་མ་རེད། སྤྱི་བཏང་འཕྲོད་བསྟེན་ལ་བསམ་བློ་བཏང་ན། ད་ཡིན་ན་ཡང་སོ་སོ་ནམ་རྒྱུན་ཅིག་ལ་དྭགས་དང་དེ་བ་ས་མཐོ་པོ་མང་པོ་ལ་ཊེ་རེ་ཝལ་བྱས་ཚར་ཡིན་ན་ད། ད་དེ་ཡང་ཅན་སི་ཉུང་ང་འདུག་མ་ན་ཡི་གི། ད་ང་ཚོ་ཁོ་ཚོའི་གི་ཉི་མ་14་འདི་ང་ཚོའི་གི་བདུན་ཕྲག་གཅིག་ནང་ལོགས་ཉི་མ་བདུན་ནང་ལོགས་ལ་ཀ་བར་བྱས་ནས་རྩིས་རྒྱག་ར། དང་པོ་ང་ལ་དཀའ་ངལ་འཕྲད་རོགས་འཕྲད་རོགས་འགྲོ་བྱས་བྱས་ནས་ཨོ་འགྲོ་ཐུབ་སོང་ར། དེ་བ་དུ་ལས་ཐུབ་རེད། ཁྱོད་ཁ་ལག་ཞིག་ཟ་ཐུབ་མ་སོང་། དང་པོ་ཏིས་ཅིག་གོ་ན་རོགས་འགྲོ་བྱས་ཅིག་ཁྱེད་ཚོ་ཁོ་ཁྱེད་ཚོ་ཞིག་ལས། ཁ་ལག་ལ་ང་ཚོའི་དཱལ་བཱད་ང་རེད། དཱལ་བཱད་ལ་དུས་ཙམ་པ་ང་ཚོ་སྣོན་པའི་སྒོ་ནས་སྤྲད་ག་ལུག་ཡ། ཁྱོད་སྣོན་པའི་ད་ཕར་བཞག་ད་དང་པོ་བླུག་རྒྱུ་འདུག་ག་དེ་ཟ་ཐུབ་མ་སོང་། ང་ཚོ་ལམ་ཁ་ལ་འདི་མང་པོ་ཐུག་སོང་ཟེར་ས། མང་ཆེ་ཨེ་ཤི་ཡ་རེད་འདུག་ར། དེ་འདྲ་དུས་ཚོད་ལ། ད་ལྟ་དུས་ཚོད་ལ་མང་ཆེ་སླེབས་མཁན་ཇ་པ་ནིས། ཀོ་རི་ཡན། ཀོ་རི་ཡན། ཏའེ་ཝན་དེ་ཚོ་དེ། ང་ཚོ་ཉི་མ་དང་པོ་ལ་བུ་ཐུག་ས། ཀོ་རི་ཡན་གྱི་ཨར་མི་ཡིན། ཨ་ལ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 ། ད་སྙིང་རྗེ་སྙིང་རྗེ་ར་ཏེང་པོ་ཆེ་ལ་བཀག་ས་ཁོ། ཨིན་ཇི་སྐད་ཤེས་ཀྱི་མི་འདུག་ཨིན་ཇི་སྐད་ཤེས་ཀྱི་མི་འདུག་ནེ་པཱལ་སྐད་ད་གོ་གོ་ར། ཨོ་ཤེས། ག་འདྲ་ཊེ་རེ་ཝལ་ཡིན་ནའི་ངན་པར་ད་ལྟ་དེ་སྐད་ཅེས་མ་ཤེས་ནས་ཊེ་རེ་ཝལ་བྱེད་ཐུབ་ཡོད་ན་ར། ཁོ་རང་གིས་མི་ཚོས་གོ་བརྡ་མ་ཡོང་ནས་ཟེར། ང་ཚོ་ཁོ་རང་ཏེང་པོ་ཆེ་བར་དུ་མཉམ་དུ་ཁྲིད། ཏེང་པོ་ཆེ་ལ་ང་ཚོ་བསྡད་བསྡད་ན་དུས་ཚོད་ད་མི་འདུག་ཨ། ཁོ་རང་ལྷོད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 ་བཞུགས་ཤོག་ཨ། གོ་བརྡ་ཞུ་ཞུ་ད་ཡོད་མ་བདེ་བ་མི་ཡག་པོ་རེད། ད་ཁོ་རང་ཡོད་པ་དེ་དུས་ཚོད་རེད། ཁོ་རང་ཕྱི་ཟླ་12་འདྲ་བར་དུ་དུས་ཚོད་འདུག་ར། ཁོ་རང་ལྷོད་ལྷོད་ལས་ཤག་ཁོ་རང་ཏེང་པོ་ཆེ་ལ་བཞུགས་དགོས་ལབ། ཨ་ཞུ་བ་ཏེང་པོ་ཆེ་ལ་ང་ཚོ་སུ་ཐུག་རེད། ཇ་པ་ནིས་ཀྱི་མི་ཁ་ཤས་ཤིག་ཐུག་ས། ཁོང་ཚོ་ཡང་ངན་པ་དཔེ་འདུག་བལ་ཡུལ་ལ་ཁོང་ཚོའི་གི་ཁོར་ཡུག་སྲུང་སྐྱོབ་དང་དེ་འདྲའི་གི་པྲོ་ཇེཀ་མང་པོ་གནང་གི་འདུག་ར། པཱ་ལགས་དང་བུ་མོ་ཞིག་འདུག་རེད། སང་ཉིན་དེ་ནས་ཡར་སླེབས་པའི་སྐབས་སུ་ས་ཆ་དེ་ལ་ང་ཚོ་འདི་ཐུག་ས། ཏའེ་ཝན་ནིས་ཀྱི་ཀ་པལ་ཅིག་ཁོང་ཚོ་ད་དེ་འདྲའི་གྲོགས་རེ་ཞུ་དམིགས་བསལ་གྱི་པ་ཊོ་རྒྱབ། ཞུ་ཞུ་སྐད་ཆ་སྐད་བྱུང་མ་ས། མདང་དགོང་མི་ཚོ་ངན་པ་འདུག་ར། མདང་དགོང་ང་ཚོ་འདི་ཐུག་ས་ག་ས། ལོན་ཌོན་ནས་ཡིན་ནམ། ཨ་ལས་བུ་མོ་གཉིས། རྒྱ་མི་ཞིག་ཐུག་ས། རྒྱ་མི་དེ་སྙིང་རྗེ། ཨུ་ཚུགས་ཚ་བོ་རེ་ཞིག་འདུག་ར། བྱས་ནས་ད་ང་ཚོ་ད། དམིགས་བསལ། ང་རང་ཚོ་ད། རྒྱ་ནག་གཞུང་ལ་དཀའ་ངལ་ཡོད་རེད་མ་གཞི་རྒྱ་མི་མཉམ་དུ་དཀའ་ངལ་གང་ཡོད་མ་ར། ཁོ་རང་མཉམ་དུ་ཧུར་ཐག་པ་ད་སྐད་ཆ་བཤད། ཅིག་ཧ་ཧུ་དེ་ཐབས་ཤེས་འགྲོ་བྱེད་ཡིན་ནའི་ཁོ་རང་ཅིག་རེ་ཞིག་མི་དགོས་ར། ཨུ་ཚུགས་ཚ་བོ་འགྲོ་ཅིག་འདུག་ར། ཤི་ན་ང་ཚོ་འདི་ཨེ་ཝ་རེ་སི་རི་ཇན་ལ། མི་ཚོ་ཞེ་དྲག་རྒྱ་མི་དང་རྒྱ་གར་དང་དེ་ཞེ་དྲག་དགའ་སྣང་ཞེ་དྲག་བྱེད་མི་འདུག་ར། ཧོ་ཊེལ་གྱི་བདག་པོ་ཡིན་ནའི་རེད། ཚོང་ཁང་བདག་པོ་ཡིན་ནའི་རེད། གའིཌ་ཡིན་ནའི་ཡ། རྒྱ་གར་བྱས། རྒྱ་མི་ཨ་ནི་ཨི་ཟི་རེལ་ཡ། གསུམ་ལ་ད་ཨི་ཟི་རེལ་ག་ཅི། ཨི་ཟི་རེལ་ཁོང་ཚོ་ལྟ་བ་སྐྱིད་སྟངས་འདྲ་བོ་འདྲ་བོ་ཞིག་ག་ཅི་ལབ་ན། ཅིག་ཟ་ཁང་འདྲ་བོ་ཞིག་བསྡད་པ་ཡིན་ནའི། ཀམ་པི་ལེན་མང་པོ་བྱས། ཨ་ནི་འགྲོ་སོང་ཞེ་དྲག་བཏང་ཡ་མི་འདུག་ཞུ། ཨ་ནི་འགྲོ་སོང་བཏང་གི་མེད་སྐྱིད་པོ་བཏང་གི་ཡིན་ནའི་འདི་ར། སྡེ་བ་དྲང་པོ་བཤད་ན་ཡང་ག་ལ་བར་ཟ་ཁང་དང་ཚོང་ཁང་ཚོ་ཚང་མ་ཅ་ལག་ཚོ་ག་བ་གང་སང་ཁྱིམ་སླེབས་འོ་ར། འགྲོ་སོང་ཡང་ཞུ་འོ་ར་ཡ། ཀཏ་མན་ཌུ་ལ་རག་རྒྱུ་གི་པེ་ཤ་གོང་གཅིག་པ་གཅིག་རྐྱང་དེ་རག་མ་རག་ཡ། རེད། ཁོ་ཚོ་ཁོ་ད་རང་བསམ་བློ་བཏང་གི་འདུག་འདི་ཀཏ་མན་ཌུ་ལ་དེ་འདྲ་རེད་ཤག་ཁྱེད་ལ་ཁོ་ར་ཁ་ཚིག་ང་ཚོ་ཐུག་ཟེར་ལམ་ཁ་ལ། ཨ་མ། དངོས་གནས་ཁོ་ར་ཨེ་ཝ་རེ་སི་འགྲོ་ཡིན་དེ་ཚོ་ཊུ་རི་སི་ཚོ་ང་གལ་ཧང་སང་མ་སོང་དྲང་པོ་བཤད་ན། ལམ་ཁ་ལ་ཅ་ལག་འོ་ཉོས་འདུག་པོ་ཊར། པོ་ཊར། གླ་ཆ་དེ་འདྲའི་ཉུང་ཉུང་གླ་ཆ་སྐད་ཆ་དེ་རང་སང་ཡར་འདུག་ར། གླ་ཆ་དེ་འདྲའི་ཉུང་ཉུང་ལ་ར་ཉི་མ་ཉིན་གང་གེ་སི་གཉིས་ཡིན་འགྲོ་འོར་གི་འདུག་ད་གེ་སི་གཉིས་དེ་ད་ཁེ་པོ་ཞིག་མ་རེད་ལ་ཅ་ལག་མཚམས་མཚམས་དེ་ལས་ཤིག་ མཚམས་མཚམས་ང་ཚོ་ཚོང་ཁང་གི་ཅ་ལག་ཚོ་འོར་གི་ར། ཀི་ལོ་60 70་འདྲ་ཁྱེར། དཔེ་ང་དེ་ཚོ་ད་དངོས་གནས་ཁོ་རང་ཧང་ན་གོ་སོང་། དེ་ཚོ། ད་ག་འདྲ་མ་འདྲ། ང་ཚོ་དེ་སླེབས་སོང་། ཨ་ནི། འབོར་ཤོད་ད་གས་མ་རེད་བྱས་ནས་ལས་ད་ང་རང་ཚོ་ཏིས་དྲག་མི་འདུག་ར། ཁོ་ཚོ་ཉི་མ་14་གོ་རེད་ད་ང་ཚོ་ཉི་མ་བདུན་ནང་ལ་ཚ་གོ་ར། ཡ། བྱས་ནས་ལས་ང་རང་ཚོ་ཡང་གཞོན་སྐྱེས། བཙན་བྱོལ་ནང་ལོགས་འཁྲུངས་འགྲོ་བྱས། དམིགས་བསལ་གྱི་ཕྱི་རྒྱལ་ལ་འཁྲུངས་འགྲོ་ཡིན་ན། ཕྱི་རྒྱལ་བ་ཚོ་ཡོང་སྟངས་འདི་ག་རང་ཡག་ཤོས་རེད་ར། དུས་ཚོད་ལྷོད་ལྷོད་བྱས། དུས་ཚོད་ལྷོད་ལྷོད་བྱས། རེད། ཨ་ནི་སླེབས་ཐུབ་ན་དྲང་པོ་བཤད་འོ་ད་བེ་སི་ཊི་ཡ་སི་ཛན་རང་ལ་སླེབས་ཐུབ་ན་ཡག་ཤོས་རེད། ག་ཅི་ན་ན་སི་ཛན་མ་ཡིན་པ་ལ་ཡང་གནམ་འདི་འདྲ་འགྲོ་ཆ། དེ་རིང་འདི་ལོན་ཌོན་སླེབས་ཀྱི་བུ་མོ་གཉིས་འདི་ད་རང་རེད་དོ། ཨེ་ཝ་རེ་སི་བེ་སི་ཀེམ་ལ་སླེབས་དུས་ཨེ་ཝ་རེ་སི་མཐོང་མི་འདུག། ཨེ་ཝ་རེ་སི་བེ་སི་ཀེམ་སླེབས་ཨེ་ཝ་རེ་སི་མཐོང་མི་འདུག་ད་ང་ཚོ་ཨེཊ་ལིསི་མཐོང་ད་མཐོང་ས། དེ་འདྲའི་མང་པོ་ཡོད་རེད་ཡ། ད་ནས་ཡང་ཨིན་ཇི་ཁ་ཤས་ཡང་སྙིང་རྗེ། ག་ལ་བ་ཁོ་རང་ཚོ་ལུང་པ་ལ་ད་མི་མང་པོ་མཐོང་མཐོང་ཉིན་ཡང་ཨོཕ་སི་ཛན་ལ་ཐུག་སོ་ཞིག་ད། རེད། ཨོཕ་སི་ཛན་ནང་ལ་ལེན་ངེས་དེ་འདྲ་ཏོ། རྩམ་པ་འགྲིག་སོང་། རྩམ་པ་དེ་ཏིས། ང་ད་ཡང་ཡག་ཤོས་ཞིམ་པོ་འདུག་ཆུང་། རྫི་ཤེས་མ་སོང་ལ་ད། རྫི་ད་རྫི་ཤིང་འདུག། ངས་འཛིན་སྤྲད་དགོས། ངས་འཛིན་སྤྲད་དགོས། དེ་ཨོ་ཅོ་ཅོ་ཡི་བརྩེ་བ་ཞིག་སྤྲད་ད། ཡ་ནི་ཚེ་བརྟན་ལགས་དངོས་གནས་ད། ཚེ་བརྟན་ལགས་ཀྱིས་མི་རྟག་པ་ད་རོགས་པ་ཞུ་ཞུ་གནང་སོང་། ངས་འཆར་གཞི་འདི་ཐོབ་རྒྱག་རྒྱག་རོགས་ཞེས་ར། ད་ཀ་ཏྲ་ལགས་ལ་ངས་དྲང་པོ་ཤོད་དོ། VIP གི་སར་བི་སི་དེ་སྤྲད་ཡིན་པ། ཁྱེད་ནམ་རྒྱུན་ན་བོད་པ་མང་པོ་མང་པོ་ལེན་གྱི་ཡོད་མ་རེད། ཡོད་ཉུང་ཉུང་བོད་པ་ཁ་ཤས་ཉུང་། ཨོই། འདིར་ད། ཕུ་ཕུ། འདི་ག་རེ། འདི་བྱིའུ་ལ་སྤྲད། འདི་བྱིའུ་ལ་སྤྲད། འདི་ཁོ་རང་བྱིའུ་པ་ལི་ད། ཕ་ཡུལ་ཞིག་ལ་ཁོ་རང་འདི་འདི་ཞིག། ཧེ་ལོ། ཁོ་རང་། བོད་པ་ལེན་མཁན་ཞེ་དྲག་ལེན་མི་འདུག། ང་ལ་ད་ལྟ་བོད་པ་ཐུག་རྒྱུ་འགྲོ་ཡོད་ར། དྷ་རམ་ས་ལ་ནས་ཅོ་ཅོ་ཞིག་ཐུག་སོང་། ཅོ་ཅོ་ཁོ་རང་སོ་ལོ་ཊི་རེག་རེད་ཤག། ཨེ་ཝ་རེ་སི་བེ་སི་ཀེམ་ལ་ཡ། ཨ་ནི་བལ་ཡུལ་ནས་བོད་པ་ཁ་ཤས་ཤིག་སླེབས་སོང་། བལ་ཡུལ་ལ་སྡོད་ཡོད་ད་ཀ་ཐ་མན་ཌུ་ལ། ཨ་ནི་ཨོ་སྤོག་ར་ནས་ཅོ་ཅོ་སྤོག་ར་ཅོ་ཐུབ་བསྟན་ཡོད་ཨ། ཅོ་ཐུབ་བསྟན་ཁོ་རང་ཡིན་ད་ནི་སྤོག་ར་ལ་ནས་ཨེ་ཇེན་སི་གི་འདུག་ཨོ་ཕི་སི་ནས་ཡ། ཅོ་ཅོ་སི། ཨོ་ཡ་ཏིས་ཏིས། བྱམས་པོ་ཟས་མ་བྱམས་པོ་ཟས་མ་ད། ཁྱེད་དེ་ཀེག་འདི་ཟ་ཡ་རེད། ཁ་ཆེ་ཡ་རེད་ད། ཀེག་ད་ཤ་ཞིག་འདྲིར། སྔ་མོ་ཞུ་དོ། སྔ་མོ་ཞིག་ཀེག་ཡ་ཡ། ད་ང་ཚོ་ག་ལེ་རེད་ནི། ད་ང་ཚོ་back to ནམ་ཆེ་བ་ཛར་ལ། ཀེ་ཕེ་སི་ཊུ་ཌི་ཡོ་དེ་མིང་འདི་ལ། ནཱ་ཏི་སི་ཊུ་ཌི་ཡོ། རེད། ནཱ་ཏི་སི་ཊུ་ཌི་ཡོ། ཨའི་ནཱ་ཏི་སི་ཊུ་ཌི་ཡོ་ཨའི། ནཱ་ཏི་ཁ་སང་ང་ལ་ཊ་ཊུ་ཡག་པོ་ ཀེ་ཕེ་ཁོ་ནམ་ཚར་གི་ཚར་ཡིན་ནོ། ད་ལྟ་ཁོང་ཚོ་རི་སེན་ཊི་ལི་སྒོ་ཕྱེ་ར་ཀེ་ཕེ་དེ། མིང་འགྲོ་ད་ལྟ་དམིགས་བསལ་བཞག་རྒྱུ་རེད་ད། ད་ཊ་ཊུ་རྒྱག་ས་དེ་ནཱ་ཏི་སི་ཊུ་ཌི་ཡོ་བྱས། ཁྱོད་ངོ་ཤེས་པ་རེད། ད་ང་ཚོའི་ནམ་ཕྱེད་ཀྱི་ལོ་ཀལ་རང་རེད། ཅོག་ཙེ་ལུག་ཤི་ཏུ་ད་ད་ཡིན། Good. སྐད་འགྲིག་དེ། འགྲིག། Okay. टोपी भएछ? ए, ठिक छ। Okay. ཨོ་ཁེ། ད་དེ་ལ་གཟབ་གཟབ་སི་སི་ཞུ་ཆོག་མ་ད་ལེ་ལེ་ཞུ་ནས། ཡ་ཡ། ཡ་ཨོ་ཁེ། ཨ་ནི་ནམ་ཕྱེད་ལ་ད་ཕལ་ཆེར་ང་ཐེངས་དང་པོ་ད་མ་རེད། སྔོན་མ་ང་ཆུང་ཆུང་སྐབས་སུ་ཅིག་ལས་ལས་ར། ཐེངས་གཉིས་པ། ད་ཐེངས་གཉིས་པ་འགྲོ་ར། ཐེངས་གཉིས་པ་ལ་ནི་སྔོན་མ་གི་ད་མེ་མོ་རི་གང་ཡོད་མ་ར། ད་དེ་ང་ལོ་མང་པོ་རྗེས་ལ་ཚུར་སླེབས། ཚོར་བ་ག་འདྲ་ཤར་སོང་ད། ང་ཡིན་ནམ་ཕྱེད་ལ་སླེབས་དེ་དེ་རེད། རྒྱུ་མཚན་དེ། ང་སྔོན་མ་བོད་ནས་ཚུར་སླེབས། སླེབས་ཀྱི་ལམ་ཁ་ད་རང་སླེབས་ར། མི་མང་པོ་ལམ་ཁ་ད་རང་སླེབས་ར། བརྒྱ་ཆ་70་80་དེ་ནི་སླེབས་སྐོར་ལ་ས། བྱས་ནས་ལས། འདི་རེད་ངེད་ཀྱི་དམིགས་ཡུལ་གཙོ་བོ་དེ། དེའི་ཕྱིར་ལས། སྔོན་མ་ང་བོད་ནས་ཚུར་སླེབས་སྟངས་ཀྱི་དྲན་པ་འདྲ་ག་རེ་ཡོད་ན། ཡང་ན་མཚམས་མཚམས་ས་ཆ་ཁ་ཤས་ལ་དྲན་པ་གང་ཡང་མེད་ནའི་ས་ཆ་དེར་སླེབས་དུས་ཡང་དྲི་མ་དེ་ཚོ་ཁ་མྱོང་རྒྱུ་འདྲ་ཅིག་ཅིག་ས་ཆ་དེ་ཚོ་མཐོང་མྱོང་རྒྱུ་འདྲ་ཅིག་ཅིག་ཚོར་སྣང་སླེབས་འདུག་ཅིག་ནང་སྔོན་མ་གི་ནང་རྙིང་པ་ཚོ་ལ་འཛུལ་དུས་ཁྱོད་ཚོར་བ་སླེབས་འདུག་ལབ་ཡིན་པ། ཨོ། དེ་འདྲ་ཅིག་སླེབས་རེད་བསམ་ནས་སླེབས་ཡིན་པ། ནང་དེ་འདྲ་དམིགས་བསལ་གྱི་ནང་ཁ་ཤས་ལ་སླེབས་འདུག་ཡ་ཛ་དེ་འདྲ་བྱས་ར། སྐས་འཛེག་ཚོ་ཅིག་ཡོད། སྐས་འཛེག་དེ་ནས་ཡ་ཛ་བའི་སྐབས་སུ་དང་གསང་སྤྱོད་ཁ་ཤས་ལ་ར་དྲི་མ་དེ་ཁ་མྱོང་རྒྱུ་ཅིག་ཅིག་ཡ་བོད་ཀྱི་དེ་འདྲ། སྔོན་མ་གི་གསང་སྤྱོད་ཚོ་ཅིག་ཀྱག་ཀྱག་བཟོ་འགྲོ་ཤག་བྱས་ནས་ལ་ས་ཆ་འགྱུར་བ་ཆེན་པོ་འགྲོ་ཡོད་ས་ག་རེ་ལབ་ན། སྔོན་མ་གི་དྲན་པ་མང་པོ་ཅིག་ཞེ་པོ་གསལ་པོ་དྲན་གྱི་མི་འདུག་རེད་རེད། བྱས་ནས་ལ་དེ་རིང་འདུག་སླེ་ཚེ་བརྟན་ལགས་ཀྱིས་ཧ་ལས་པ་རོགས་པ་ཡག་པོ་གནང་། ང་ཚོ་ཕལ་ཆེར་ཐེངས་དང་པོ་ཐུག་པ་ཐེངས་དང་པོ་ཡིན་གྱི་ར། རེད་རེད། ད་ཡིན་ནའི་ང་གཉིས་ཀྱིས་ད། སྔོན་མ་ནས་མཐོང་མྱོང་རྒྱུ་འགྲོ་ ཅིག་ད་ལན་བརྙན་ཐུང་ཚོ་གཟིགས་མཁན་ཚོས་འདུག་ལྟ་བུ་རེ་ཞིག་ན་ཡིན་སྔོན་མ་ནས་ཅིག་ཐུག་ཡོད་རྒྱུ་འགྲོ་ཞིག་ཚོར་རེ་ཉན་ག་འདུག་ག་ན་ང་ཚོ་སོ་ཤལ་མི་ཌི་ཡ་སྤྱི་ཚོགས་དྲ་རྒྱ་བརྒྱུད་ནས་མཐོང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 ་དེ་རྟག་པར་ཅིག་མཐོང་མྱོང་རྒྱུ་རེད་ད། དེ་གི་ཨ་ནི་དེ་ལས་སྐྱིད་བྱུང་། ཁྱེད་རང་གི་རོགས་པ་ཧ་ལས་པ་ཡག་པོ་གནང་སོང་། ཁ་སང་ང་ཚོ་ཨེ་ཝ་རེ་སི་ལ་ཡིན། ཨེ་ཝ་རེ་སི་རང་ལ་འདི་བྱས་བྱས་ར། རེད་རེད། ཡིན་ནའི་ད་སྒང་ལ་ཡང་གནམ་ཚོ་ཚོ་ཏག་ཏག་ཤ་མ་ཟ། གནམ་གཅིག་པུ་མ་རེད། ང་སྤྱིར་བཏང་འདི་རང་སྐྱོ་བོ་ཡོད། འཕྲུལ་ཆས་ཅིག་སྒྲིག་གས་བྱོས་ར། རེད་རེད་རེད། ང་རང་གིས་མ་འཇོན་བྱས་ནས་ཁ་སང་ཏག་ཏག་བྱེད་ཐུབ་མ་ས། ད་དེ་རིང་དེ་མ་ཐོན་ང་ལ་ལྷོད་ལྷོད་བྱས། རེད། ད་ང་རང་གཉིས་འགྲོ་བའི་གི་ཉམས་མྱོང་འདི་བྱས། བྱས་ནི་ཁ་སང་ང་ཨིན་སི་ཊ་གྷ་རམ་ལ་དེ་ཚོ་སི་ཊོ་རི་ཚོ་བླུགས་པའི་སྐབས་སུ་མི་མང་པོས་སྐད་ཆ་དྲིས་འདུག་ཅིག་ང་ཡང་འགྲོ་ཡས་ཀྱི་འདོད་པ་ཡོད། ག་འདྲས་ག་འདྲས་འགྲོ་ཡས་རེད་ཤག་འགྲོ་སོང་ག་ཚོད་ཙམ་འགྲོ་འདུག་འགྲོ་སྟངས་ག་འདྲས་རེད་ཤག་གའིཌ་དགོས་རེད་དགོས་མ་རེད། སྐད་ཆ་མང་པོ་དྲིས་འདུག་སོ་སོ་དེ་ཚོ་སྐོར་ལ་ང་ཚོ་ཅི་འདྲ་མི་འདྲ་བྱས་ནས། ཡིན་དང་ཡིན། ཅིག་བྱས་ན་ཕལ་ཆེར་ཕན་མ་ཐོགས་ནས་གནོད་ད་སྐྱེལ་ད་འོ་མ་ར། རེད་རེད། ཨ་ནི་དེ་སླད་ཅིག་བྱས། གཅིག་ནི་ངས་ད་གིན་ལབ་རྒྱུ་རེད། ང་རང་གི་ཅིག་དྲན་པ་འདྲ་བོ་དང་ཡང་ན་ཚོར་བ་འདྲ་བོ་ཅིག་ག་རེ་སླེབས་འདུག་ཅིག་ལྟ་ཡ་བྱས། ཞར་དང་ཞོར་ལ་ཡང་ང་རང་རི་དང་ཐག་ཉེ་བོ་ཚོར་གི་འདུག་སོང་ཙང་ཊེ་ཊུ་ཅིག་བྲིས། རེད་རེད། ད་འདི་ག་འདི་རེད། ད་འདི་ཊེ་ཊུ་དེ་ཡང་ཧའི་སི་ཊེ་ཊུ་སི་ཊུ་ཌི་ཡོ་ནང་ལོགས་ལ་ཡང་། ཨོ་ད་འདི་སི་ཊུ་ཌི་ཡོ་མཐོ་ཤོས་འདྲ་བོ་ཆགས་པ་མཐོ་ཤོས་འདྲ་བོ་ཆགས་པ། ན་ཏི་སི་ཊུ་ཌི་ཡོ་ར། ཨོ་ན་ཏི་སི་ཊུ་ཌི་ཡོ། ཁོ་རང་གིས་ཧ་ལས་པ་ཡག་པོ་ཞིག་བརྒྱབ་སོང་། ད་འདི་ཆུ་ཁོ་སྟོན་ཡ་བྱས་ར། ག་རེ་ལབ་ན་ང་བོད་ནས་ཚུར་སླེབས་དུས། གཡག་དང་མཉམ་དུ་ཚོང་པ་ཚོ་མཉམ་དུ་བཏང་འདུག་ཨ། ལམ་ཁ་ད་རང་བཏང་ཤག་ང་དྲན་གྱི་འདུག་དེ་འདྲ་གནམ་ཕྱེད་ཡན་ཅིག་ལ་བབས་པ་དྲན་གྱི་འདུག་དགོན་པ་ཅིག་ལ་ཁྱུག་ཙམ་བཞག་རྒྱུ་དྲན་གྱི་འདུག་ར། འདི་མཇུག་ནས་ལུག་ལ་གནམ་གྲུ་ནས་བཏང་རྒྱུ་དེ་དྲན་གྱི་འདུག་ཡིན་ནའི་ཞེ་པོ་ཞིག་གསལ་པོ་དྲན་གྱི་མི་འདུག་འདི་ག་ཅིག་པར་རེ་གས་ཡོད་མ་རེད། བྱས་ཙང་ཅིག་ད་ང་རང་གི་སྒྲུང་འདྲ་བོ་དུ་མ་ཟེར་ནས་ད་འདི་རེད། ད་འདི་ནང་ལོགས་ལ་སྒྲུང་གཅིག་པོ་མ་རེད། ཚོར་བ་ཡོད་རེད། ད་ང་རང་ཕ་མ་ཡི་གི་པར་དང་ཁེ་གུ་ཅིག་མེད་དུས། ད་ཕལ་ཆེར་ངས་འདི་ཚང་སྐྱོ་རུ་མཐོང་གི་འདུག་ང་རང་གི་རི་མོ་འདི་ནང་ལོགས་ལ། དེ་ནས་ངས་ཁོ་རང་ན་ཏི་ལ་སྒོ་ནས་ང་ལ་རི་མོ་ཅིག་བཟོ་རོགས་གྱིས་ལབ་ཡིན་པ། ད་ངས་ཀྱི་བོད་ནས་ཚུར་ཡོང་ཡས་ཀྱི་སྒྲུང་ལབ་ནས་འདི་རེད། ཕ་མའི་གི་པར་ལབ་ནས་འདི་རེད། ང་རང་གི་ད་སྒྲུང་འདྲ་བོ་འདི་ཆ་ཚང་འདི་ཆགས་ཡོད་ར། དེ་གི་ད་ང་ཚོ་སྐད་ཆ་ཁྲོད་ནས་ཡང་མང་པོ་སླེབས་ས། རེད། ང་ཚོ་འགོ་བཙུགས་ཡོད་དེ་དེ་འདྲ་བཙུགས་ན་ག་འདྲ་འདུག་ད་གལ་སྲིད་ང་རང་ཚོ་བོད་པའི་ཕྲུ་གུ་ཅིག་ར། ཕྱི་རྒྱལ་ཁག་ནས་ཡིན་ནའི་ར། ག་ག་ས་ནས་གནམ་ཕྱེད་ལ་རེད། གལ་སྲིད་ཨེ་ཝ་རེ་སི་བེ་སི་ཀེམ་ད་འདི་ཡིན་ན་མང་པོ་ད་དེ་འདྲ་ཅིག་ལ་ཡོང་ང་ཡིན་ཟེར་ན། འགྲོ་སྟངས་འདི་ག་འདྲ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 ་འགྲོ་ཞིག་འགྲོ་དགོས་ཅིག་ལབ་ན། ད་ཨིན་ཇི་འགྲོ་སྟངས་འདྲ་བོ་བཤད་པ་ཡིན་ན། ཨེ་ཝ་རེ་སི་བེ་སི་ཀེམ་ཁོ་རང་ལ་ཧབ་ཏ་གཅིག་ལས་ལྷག་ཙམ་འགོར་གི་ད། ག་ཞིག་ན་ཁོ་ཚོ་ཅིག་ ཨ་རེ་ཡར་གཅིག་པོ་འགྲོ་ཡ་ལ། ཡར་འགྲོ་ཡ་ལ། ཡར་གཅིག་པོ་འགྲོ་ཡ་ལ་ཉི་མ་བདུན། ག་འདྲས། ག་འདྲས་ལབ་ན་ད་ཀཏ་མན་ཌུ་ནས་ལུག་ལ་ལ་ཞོགས་ཀས་གནམ་གྲུ་བབས་དགོས་ར། ལུག་ལ་ནས་ཡར་ཆུ་ཚོད་གསུམ་བཞི་གི་གོམ་པ་བརྒྱབ་བྱས་ཕག་སྟེང་ལ་ས་ཆ་འབྱོར། འོ་དེ་ལ་ཁོང་ཚོ་རེ་སི་ཅིག་དང་མཚན་གཅིག་ཨ་ནི་ང་ཚོ་འགྲོ་ཡིན་ན་ལུག་ལ་ནི་ཁ་ཐུག་ནམ་ཕྱེད་སླེབས་བཞག་ཡོད། རེད། ཁོང་ཚོ་འགྲོ་ཡིན་ན་དཀྱིལ་མ་བག་སྟེང་ལ་མཚན་གཅིག་བསྡད། དེ་ནི་བག་སྟེང་ནས་ཡང་ནམ་ཕྱེད་ལ་སླེབས། ཉི་མ་གཉིས་བྱས། ནམ་ཕྱེད་ལ་ཡང་ཁོང་ཚོ་མཚན་གཉིས་དེར། ཨ་ལས། ཁོང་རླུང་གོ་མེད་བྱེད་དུ་ར། གོ་མེད་བྱེད་དུ་ཡ་ས་ཐོག་རེད། ཉི་མ་བཞི་བྱས། ཉི་མ་བཞི་ཆགས་ས། ནམ་ཕྱེད་ལ་ཉི་མ་གཉིས་པ་དེ་ལ་ཁོང་ཚོ་གི་དེ་ཕྱིར་ཌེ་ཧའིཀ་འགྲོ་ཞིག་འགྲོ། ང་ཚོ་ནམ་ཕྱེད་སྒང་ལ་དེ་ཡོད་ར་ག་རེ་ཨེ་ཝ་རེ་སི་བིའུ་ཧོ་ཊེལ་ཡོད་ར། ཨེ་ཝ་རེ་སི་བིའུ་ཧོ་ཊེལ་ལ་ཁོང་ཚོ་ཌེ་ཧའིཀ་འགྲོ་ཞིག་བྱས། ཨ་ནི་ཕ་ལ་ཀོ་ཧྥི་འགྲོ་ཞིག་བཏུང་། ཨ་ནི་ཨེ་ཝ་རེ་སི་བིའུ་ཨིན་ཇོའི་བྱས། ཨ་ནི་དེ་ནས་ཉི་མ་གཉིས་པ་དེ་ལ་ཁོང་ཚོ་ཡ་སྟེང་པོ་ཆེ་ལ་འགྲོ་ར། ཨོ་ཁེ། ཨ་ནི་ཡང་སྟེང་པོ་ཆེ་ལ་མཚན་གཅིག་བསྡད། ཉི་མ་ག་ཚོད་ཆགས། ཁྱོད་ཉི་མ་གྲངས་ཀ་བརྩི་གི་བརྩི་བྱས། ཉི་མ་དྲུག་དྲུག་ཆགས་ཟེར། དྲུག་ཆགས་ཟེར། གཅིག་བག་སྟེང་གཅིག་ནམ་ཕྱེད་ལ་གཉིས། གསུམ། སྟེང་པོ་ཆེ་བཞི་རེད། ཨོ་ཁེ། སྟེང་པོ་ཆེ་བཞི། དེ་ནས་སྟེང་པོ་ཆེ་ལ་ཡང་ཁོང་ཚོ་ཉི་མ་གཉིས་དེར། སྟེང་པོ་ཆེ་ལ་ན་ས་ཆ་འདི་ར་ང་གཉིས་ལ་དེ་དུས་དགོན་པ་བྱས། ད་ལྟ་ཕི་ལ་ཡང་five star hotel འགྲོ་བྱས་མ་སྐྱབས་བྱས་ད། ཨོ་ད་ད་ལྟ་ཉེ་ཆར་ཁོང་ཚོའི་རི་སོར་འགྲོ་བྱས་སུ་ད་ནང་ལོགས་སུའི་མིང་པུལ་ཡོད་རྒྱུ་ད་ཚང་མ་ང་ཚོ་འདི་ཉིན་གུང་ཞལ་ལག་ཞུ་ས་འདི་ར། ཨོ་འདི་ར། ཨོ་ཁེ་འདི་བྱས། ཨ་ནི་སྟེང་པོ་ཆེ་སྟེང་པོ་ཆེ་ལ་ང་ཚོ་མཚན་གཅིག་གཅིག་པོ་དེ་ཡིན་པ། ཁོང་ཚོ་མཚན་གཉིས་དེ་རེད་ཡང་། རེད། ཉི་མ་ལྔ་སྟེང་པོ་ཆེ་ལ་ཁོང་ཚོ་ཉི་མ་ལྔ་དྲུག་ར་ད། ཨ་ནི་སྟེང་པོ་ཆེ་ནས་ལྷོ་པོ་ཆེ། བདུན། ཨ་ནི་ལྷོ་པོ་ཆེ་ལ་མཚན་གཅིག་བསྡད་ས། ཨ་ནི་ལྷོ་པོ་ཆེ་ནས་ཡ་གོ་རག་ཤིབ། ད་གོ་རག་ཤིབ་དེ་ལཱསི་ཝི་ལེཇ་ཆགས་པ་རེད། ཨོ་ཁེ། ཉི་མ་བརྒྱད། ཨ་ནི་གོ་རག་ཤིབ་ནས་ཡ་སང་ཉིན་ཞོགས་ཀས་སྔ་པོ་དེ་ལ་ཨ་ནི་ཨེ་ཝ་རེ་སི་བེ་སི་ཀེམ་འགྲོ། ཉི་མ་དགུ་ཡར་འགྲོ་ཡ་གོ་ར་གོ་རྒྱུ་ད་ནི། ཨོ་སྐོར་དགུ་ད། ཨོ་ཁེ། ད་ང་ཚོ་ག་དུས་ག་དུས་འགྲོ། ལུག་ལ་ལ་སླེབས་ར། ལུག་ལ་སླེབས་པ་ད་ཉི་མ་ད་ད་རང་ལ་ནམ་ཕྱེད་སླེབས་ཡིན་པ། ཉི་མ་གཅིག་བྱས། ནམ་ཕྱེད་ལ་ཉི་མ་གཅིག་བསྡད་ར། དེ་ནམ་ཕྱེད་ནས་ཁ་ཐུག་ཡ་སྟེང་པོ་ཆེ་འགྲོ་ར་ཉི་མ་གསུམ། སྟེང་པོ་ཆེ་ནས་ཁ་ཐུག་གོ་རག་ཤིབ། གོ་རག་ཤིབ་འགྲོ། གོ་རག་ཤིབ་བཞི། ཉི་མ། ཨ་ནི་གོ་རག་ཤིབ་ནས་ཁ་ཐུག་ཡ་བེ་སི་ཀེམ་འགྲོ། དེ་ནས་མར་ཁ་ཐུག་སྟེང་པོ་ཆེ་སླེབས་ར། མགྱོགས་པོ་སླེབས་དང་ང་ཚོ། ང་ཚོ་མགྱོགས་པོ་སླེབས། ད་ཡང་འབོར་ཤུལ་བཤད་རྒྱུ་རོ་ཆགས་ས་དེ། ཡིན་ནའི་ཁ་སང་ཀོ་རི་ཡ་གི་ཕོ་གསར་དེ་ཧང་སང་ཡ་འགྲོ་རེད་འདུག་ད། ང་ཚོ་ཀོ་རི་ཡ་ཕོ་གསར་དེ་འདི་ལ་ཐུག་ར། གནམ་ཐང་ནང་གཉིས་མཐོང་ས་པ། རེད་རེད། གནམ་ཐང་ན་མཐོང་ང་ཚོ། ང་གཉིས་རྒྱ་མི་འགྲོ་ཞིག་ཡིན་བསམ་ས། སྐད་ཆ་གལ་ཆུང་ཡོད་མ་རེད། དེ་བྱུང་ནས་ང་གཉིས་ཀོ་ཧྥི་བཏུང་ས་ཅིག་ལ་ཡང་ཁོ་ཐུག་ས། རེད་རེད། དེ་དུས་སྐད་ཆ་གལ་ཤེས་ཡོད་མ་ར། ཁོ་ཟུར་ལ་བསྡད་བསྡད་ས། ཟུར་ལ་བསྡད་བསྡད་ས། བྱུང་ནི། གད་མོ་ཤོར་སོང་ཞེས་ར་ཡར་སླེབས་དུས། དེ་བྱུང་ནི་ང་ཚོ་ག་ཐུག་སོང་། ནམ་ཕྱེད་ཡས་ལ་ཐུག་ས། ཨ་ནི་ང་ཚོ་སྒོ་ནས་མཐོང་ར། ཁོ་རང་དྲན་པ་གསོས་འདུག་ར། སྐད་ཆ་འགྲོ་བཤད། ག་བ་ནས་ཡིན་པས་ན་སྐད་ཆ་དྲིས་དུས་ཁོ་ཀོ་རི་ཡན་རེད་ད། ཨ་ནི་ང་ཚོ་པར་འགྲོ་རྒྱབ་བྱས་པ། ཨ་ནི་ད་ང་ཚོས་ཀྱི་མཐོང་ཆུང་ད་མ་རེད། ཡིན་ནའི་ང་ཚོས་ག་རེ་བསམ་ན་ཁོ་རང་ལྷོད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 ་ལི་རེད། ང་ཚོ་མགྱོགས་པོ་འགྲོ་དགོས་རེད་བསམ་ནས་ནི་ཁོ་ལ་ང་ཚོ་སྔོན་ལ་འགྲོ་གི་ཡིན་ཟེར་ལབ། ཁོ་རང་བཞག་ཡང་ང་ཚོ་སྟེང་པོ་ཆེ་ལ་ཐུག་ས། རེད། སྟེང་པོ་ཆེ་ལ་ང་ཚོས་སྟེང་པོ་ཆེ་ལ་ང་ཚོ་རོགས་པ་བྱས། ཁོ་ཨིན་ཇི་སྐད་མ་ཤེས་དུས་ང་ཚོ་ངོ་ཤེས་པའི་ཧོ་ཊེལ་ལ་བཞག་རེད། ཨ་ནི་ད་ང་ཚོས་ཀྱི་སྤྱིར་བཏང་ཕྱི་རྒྱལ་མི་ཚོ་ལ་ལྟ་སྟངས་བརྗོད་ར། ཁོ་ཚོ་ལྷོད་ལྷོད་ལི་རེད། མགྱོགས་པོ་སླེབས་ཐུབ་མ་རེད་བསམ་ཡས་བརྗོད་ར། འོ་དེ་འདྲས་འགྲོ་བསམ་ནས་ཁོ་སྟེང་པོ་ཆེ་ལ་བཞག་ང་གཉིས་སྟེང་པོ་ཆེ་ལ་འགྲོ་ར། སྟེང་པོ་ཆེ་འགྲོ། སྟེང་པོ་ཆེ་ལ་ཐུག་ཡོད་མ་རེད་ད། ཐུག་ཡོད་མ་རེད་ད། དེ་མ་ཆེ་ཐུག་ཡོད་མ་རེད། ཨ་ནི་བེ་སི་ཀེམ་ལ་ང་ཚོ། བེ་སི་ཀེམ་ལ་འགྲོ། ང་ཚོ་མར་ལོག་ཡོང་རོགས་བྱེད་དུས་ར། ཁོ་ཐུག་ས། ཁོ་ཏག་ཏག་བེ་སི་ཀེམ་ལ་སླེབས་ས། སྤུ་གུ་ཨིན་ཇི་སྐད་ཆ་ཤེས་མི་འདུག་ར། བློ་ཁོག་ཆེན་པོ་རེད་ད། ལོ་21། ཧང་སང་ཡ་རེད། ཁོ་རང་གཅིག་པོ་བྱས་ར། དེ་ཐུག་རེད། ང་ཚོ་ཁོ་ལ་པར་འགྲོ་ཞིག་རྒྱག་རོགས་བྱས། ད་ཡང་ང་ཚོས་ཀྱི་ང་ཚོ་སྔོན་ལ་འགྲོ་དགོས་ལན་སླེབས་ར། རེད་རེད། མ་ལས་དེ་ཡང་མ་ལས་ང་ཚོ་སྟེང་པོ་ཆེ་དེ་ཡིན་པ། སྟེང་པོ་ཆེ་ལ་ང་ཚོ་ཇ་པ་ནིས་ཀྱི་མི་གཉིས་ཐུག་ས། རེད་རེད་རེད། ཁོང་ཚོས་དཔེ་ཉན་པ་རེད་ཅིག་པཱ་ལགས་དེ་གཉིས་འགྲོ་གི་འགྲོ་གི་འགྲོ་ཡ་བྱོས་ར། དེ་གཉིས་འགྲོ་གི་འགྲོ་གི་འགྲོ། དེ་ཡུལ་མི་ཚོ་ལ་རོགས་པ་བྱས་མང་པོ་སློབ་གྲྭ་བཙུགས་ཤག་མང་པོ་བྱས་ཤག་ད། དེ་འདྲ་འགྲོ་གི་འགྲོ་གི་མི་ཧ་ལས་པ་འདི་ཐུག་ཡ་གོ་སྐབས་འདུག་ར་ཡང་། ད་སི་ཛན་ལ་ད་ཡོད་མང་པོ་ཐུག་གི་རེད་ཡ། ད་ད་ང་ཚོ་ཨོཕ་སི་ཛན་ང་ལས་འདི་ད་འདི་ར་སི་ཛན་ནས་མ་ར། མ་རེད། ད་དུང་འདི་བར་དུ་ལ་ཡང་མི་ཞུ་ཐུབ་ཡ་གོ་སྐབས་བྱུང་སོང་། རེད་རེད། ད་ཨ་ནི་ཕར་ཚུར་ངོ་སྤྲོད་བྱས། སོ་སོའི་བོད་པའི་སྒྲུང་བཤད་དང་ཅིག་རང་བཤད་ད་ཤོད་ལ་ཡོང་གི་ད། དྲ་གྲོགས་འདི་ཚོའི་བརྒྱུད་ནས་སོ་སོའི་སྒྲུང་མང་པོ་བཤད་ཡ་ད། དེ་གནད་འགག་ཅིག་ད་རེད། ཡ་སྐད་ཆ་ཡ་མ་འཕྲོས་ས། དེ་བྱས་ནས་ང་ཚོ་ཀོ་རི་ཡན་ཕོ་གསར་དེ་མར་ཡོང་དུས་ཡང་ང་ཚོ་ཉིན་གུང་ཞལ་ལག་ཞུ་ས་དེ་ལ་ཐུག་ར། སྟེང་པོ་ཆེ་ལ་རེད། ང་ཚོ་དམིགས་བསལ་གྱི་ཚོར་བ་འགྲོ་བྱུང་། ཁོ་རང་གིས་གྱོང་བྱེད་མི་འདུག་ང་ཚོ་མ་མཉམ་དུ་ལས། ང་ཚོ་ཁ་མ་བྲལ་འགྲོ་ཆགས་ར། རེད་རེད། དེ་ནས་ང་ཚོ་ནམ་ཕྱེད་ལ་རོགས་པ་ནམ་ཕྱེད་ལ་ང་ཚོ་མཉམ་དུ་དེ་དགོང་དག་ཞལ་ལག་ཞུས་ཚང་མ་བྱས། ཁོ་རང་ཐང་ཤོར་གྱིས་ང་ཚོ་ལ་མིང་བྱས། ཁོ་རང་དགའ་བོ་འགྲོ་བྱུང་ཞིག་ད་ང་ཚོ་སྐད་ད་ཡག་པོ་ཤེས་ཀྱི་ཡོད་མ་རེད། ཁོ་རང་འགྲོ་གི་ཡིན་ལབ་ལས་ས། ཡག་པོ་ཅིག་ཕོ་གསར་དེང་གི་སྙིང་རྗེ་ཅིག་ཚོར་བ་ཤུགས་ཆེན་པོ་བྱུང་ཡིན་ཟེར། རེད། ད་འདི་ཡང་མ་སྐད་ཆ་འཕྲོས་ནས་ལས་ས། ཨོ་ཁེ། ད་དེའི་དུས་ཚོད་འདི་བྱས་སྤྱིར་བཏང་ཡར་ཤོར་མར་ཤོར་གཉིས་ཆ་བསྡོམས་ན་དེ་ན་ངས་ཁ་སང་ངས་གུ་གལ་ན་ལྟ་དུས་འདི་རེད། ཕྱི་རྒྱལ་ཚོ་ལ་ལྷོད་ལྷོད་བྱས་ནས་འགྲོ་མཁན་ཡིན་པ་ཡིན་ཟེར་ན་ར། ཉི་མ་15་ནང་ལོགས་ལ་ཡར་ཤོར་མར་ཤོར་ཚར་ཡོད་ཟེར་ར། བདུན་ཕྲག་གཉིས་རྩིས་བརྒྱབ་ན་འགྲིག་ད། བདུན་ཕྲག་གཉིས་ནང་ལྷོད་ལྷོད་འགྲོ་སླེབས་ཐུབ་ས་ར། རེད། བེ་སི་ཀེམ་གཅིག་པུ་འགྲོ་ཡ་ན་དེ་འགྲོ་ཞིག་ར། རེད། ད་ཡིན་ན་ཡང་དེ་ལ་བེ་སི་ཀེམ་གཅིག་པུ་མ་ར། བེ་སི་ཀེམ་དེ་ཕྱི་རྒྱལ་ཁ་ཤས་ཡང་ཟླ་བ་གཅིག་བཞག་ག་ས་ག་ལ་འགྲོ་ད་ཁོ་ར་འགྲོ་རོགས། འདི་རེད་ཤག་ག་རེ་ཟ། ཨེ་ཝ་རེ་སི་བེ་སི་ཀེམ་འདི་ད་ང་ཚོ་གི་མི་མང་པོ་གི་ཡང་འདི་འདིར་ད་ཕྱི་རྒྱལ་མང་པོ་ཅིག་ལ་ཧའིབ་འགྲོ་རེད་ད། རེད་རེད། བ་ཀེཊ་ལིསི་འགྲོ་ཞིག་ང་ལ་ཡང་འདི་རེད་ཤག་ཅིག་ ཚོར་བ་ཤུགས་ཚོར་བ་འགྲོ་ཅིག་ཕར་སླེབས་ན་འདིའི་རྒྱབ་ལོགས་ང་རང་ཕ་ཡུལ་ཡོད་ས་ནས་བརྗོད་ར། བྱས་ནས་ད་གལ་སྲིད་བིའུ་དང་འདི་འདྲ་ལྟ་ཡ་ཡིན་ན་ད་གལ་འབྲེལ་བ་ཞེ་དྲག་མེད་ཡོད་འགྲོ་ཞེ་རེད་ཞེ་ར། བིའུ་ད་ཞེ་པོ་ཡག་པོ་ཡོད་མ་རེད། འདི་ལ་ད་རང་གི་ཁ་ཚན་གཅིག་ལེན་པ། སྒོ་ཁྱོ་ལེག་དང་སྒོ་ཁྱོ་རི་ལ་ཡིན་ཚོ་ད། སྒོ་ཁྱོ་ལེག་ཁོ་རང་ལ་བིའུ་སྙིང་རྗེ་པོ་རེད། ནི་ལེག་འགྲམ་ལ་རི་འགྲོ་ཆུང་ཆུང་ཅིག་ཡོད་རེད། རི་དེ་ཡར་འཛེགས་པ་ཡིན་ན། ད་360་དེ་འདྲའི་འགྲོ་ཞིག་མཐོང་ཡ་རག་གོ། རི་ཚང་མ་ཡ། ཨེ་ཝ་རེ་སི་བྱས་བོད་ཀྱི་རི་དེ་འདྲའི་མཐོང་གོ། ཨོ་ཁེ་ཨོ་ཁེ་རེད། སྙིང་རྗེ་པོ་མཐོང་གོ། ཡ། ད་ཁ་སང་དྲི་བ་ཁ་ཤས་ཀྱིས་འགྲོ་སོང་ག་ཚོད་ཞུ་རེད་ལབ་ནས་སྐད་ཆ་དྲི་མཁན་འདུག་ད། དེ་དང་ད་ང་ཚོས་འགྲོ་སོང་འདི་ད་འདི་ད་ལབ་ཐུབ་མ་ར། ཏག་ཏག་ད་ལབ་ཐུབ་མ། སོ་སོ། ད་དེ་གནས་སྟངས་ཁག་ཁག་ར། རེད་རེད། ག་ལབ་རེད། ཞལ་ལག་མཆོད་སྟངས་དང་ཚང་མ་ཁག་ཁག་ར། རེད་རེད། བྱས་ནས་ལ་རོབ་ཚོད་འགྲོ་བྱས་ན། འགྲོ་སོང་ག་ཚོད། ཉི་མ་གཅིག་ལ་ཡ་མི་གཅིག་ལ་རྩིས་རྒྱག་པ་ཡིན་ན་ནེ་པཱལ་སྒོར་མོ་7000་ད་རྩིས་རྒྱག་དགོས་ཀྱི་རེད་ད། ཉི་མ་གཅིག་ལ་ར། ཉི་མ་གཅིག་ལ་བྱས། ད་དཔེར་ན་ཆ་བཞག་ན་འགྲོ་སོང་མང་ཤོས་གནམ་གྲུ་ལ་ར། གནམ་གྲུ་ལ་ད་ཌོ་ལར་ཕྱི་རྒྱལ་གྱི། ཕྱི་རྒྱལ་ནས་ཡོང་རྒྱུ་ཡིན་ན། ཤོག་གུ་འཁྱེར་མཁན་ཡིན་ན། ཌོ་ལར་220། རེད་ཌོ་ལར་200་ད། གལ་སྲིད་རྒྱ་གར་ནས་ཡོང་མཁན་ཡིན་ན་ཡང་ཏིས་ཁ་ཁ་འདུག་ཏིས་གཅིག་ཆག་རོགས། རྒྱ་གར་ནས་ཨ་ནི་ཡང་བལ་ཡུལ་རང་། བལ་ཡུལ་རང་ལོ་ཀལ་ཡིན་ན་ཡང་ཏིས་གོང་ཁེ་ཡོད་ར། གོང་ཁེ་འདུག་ལོ་ཀལ་པ་རའི་སི། དེ་བྱས། ཨ་ནི་གཞན་པ་འགྲོ་སོང་འགྲོ་ས་ག་རེ་ཡོད་རེད། ད་འོ་དེ་བྱས་ཨ་ནི་ད་མང་ཤོས་འགྲོ་གནམ་གྲུ་རེད། ཨ་ནི་མགྲོན་ཁང་ལ་ཡང་དེ་ཙམ་ཆེན་པོ་རེད་མི་འདུག་ར། ད་དེ་བ་མགྲོན་ཁང་གི་རུལ་ཚོ་ག་འདྲ་ལབ་ན་མགྲོན་ཁང་ལ་སྒོར་མོ་500་ལེན་དགོས་རེད་ཡ། ད་མང་ཆེ་འགྲོ། བལ་ཡུལ་སྒོར་མོ། ནམ་ཆེ་ནང་ལོགས་ལས་ད་རེད། བལ་ཡུལ་སྒོར་མོ་500་བྱས། ཨ་ནི་ཡིན་ནའི་ད་རུལ་ག་རེ་ལབ་ན་ཁ་ལག་དུས་གཅིག་འདུག་ཡིན་གཅིག་མིན་གཅིག་མགྲོན་ཁང་དང་ཟ་བར། ད་ཁོང་ཚོས་ཀྱི་མགྲོན་ཁང་གོང་ཁེ་པོ་བྱས་ཡིན་ནའི་དངུལ་ཡོང་ས་དེ་ཞལ་ལག་དང། ཞལ་ལག་དང་ཨ་ནི་མོ་བཱའིལ་ཅར་ཇིང་དང་ཝའི་ཕའི་དང་ཚང་མ། དེ་ལ་ཁྲིད་ད། ཕོན་ཕུལ་ཅར་བྱས་ལ་སྒོར་མོ་300་ཡིན་ 300་ཡིན་ལས་འགྲོ་དང་། ཨ་ནི་ཝའི་ཕའི་དེ་ཚོ་སྒོར་མོ་ག་ཚོད་རེད་ཤག་སྒོར་མོ་800་ཙམ། 800་ཙམ་རེད་ད། ཝའི་ཕའི་ལེན་དེ་ཚོ་ལ། ད་ནམ་ཆེ་བར་དུ་ད་ང་ཚོ་སིམ་ཁོ་རང་གི་ཌེ་ཊ་བེད་སྤྱོད་བྱེད་ཐུབ་ར། ནམ་སྒང་ལ་འདིར་འདུག་སྒོར་མོ་800་གི་ད། དྲ་རྒྱ་དེ་འདི་བར་དུ་རེད། ཨེ་ཝ་རེ་སི་མ་སླེབས་སྔོན་ལ་གྲོང་པ་ཞིག་མིང་ག་རེ། གོ་རག་ཤིབ། གོ་རག་ཤིབ། གོ་རག་ཤིབ་བར་དུ་རེད་འདུག་ར། ཝའི་ཕའི་ཡོད་རེད་ད། གོ་རག་ཤིབ་བར་དུ་ད་ལམ་ཁ་ལ་མི་འདུག་ད། འདི་རེད། མགྲོན་ཁང་རང་མགྲོན་ཁང་རང་ནང་ལོགས་ལ་ཝའི་ཕའི་བེད་སྤྱོད་བཏང་ན། ཆུ་ཚོད་24་བྱས་སྒོར་མོ་800་ད། 800། 800་རེད་ད། GB་10་རེད། 800་ད། GB་10། ཝའི་ཕའི་འོ་དེ་འདྲ་འགྲོ་ཞིག་འདུག་དེ་གི་ཝའི་ཕའི་ལམ་ཁ་ལ་ད་མེད་ན་ཡག་ཤོས་རེད། ཡང་ཅིག་དྲན་ད། ཅི་འོ་དེ་ད་ལེན། སྤྱི་བཏང་འདི་ཊེ་རེ་ཀིང་སླེབས་དུས་ཙམ་པ་ཝའི་ཕའི་བེད་སྤྱོད་བཏང་མ་དགོས་ན་ད་ཡག་ཤོས་འགྲོ་ཞིག་རེད། ད་ཡིན་ནའི་མཚམས་མཚམས་ཡང་ཛ་དྲག་དང་དེ་འདྲའི་གི་ཐོག་ནས། རེད་རེད་རེད། མགྲོན་ཁང་ནང་ལོགས་ལ་ཡོད་ནའི་སྐྱོན་ད་མི་འདུག་མགྲོན་ཁང་ནང་ལོགས་ཝའི་ཕའི་འདུག་ཨ་འདི་སྒོར་མོ་800་རེད་ཤག་ར། 800་ད་ཡང་ཨིན་ཇི་ལ་ཏིས་ཆེ་ལེན་གྱི་ཡོད་ན་ཧ་གོ་མ་སོང་ད། ང་ལ་ཡང་ང་ཚོ་ལ་ག་རེ་ཁེ་བཟང་འདུག་ལབ་ན། འདུག་སྟེ་ཡོད་ར། གདོང་འདི། ལ་དྭགས་འགྲོ་ན་ལ་དྭགས་འགྲོ་ཆགས་འགྲོ་འདུག་ར། བལ་ཡུལ་སླེབས་ན་བལ་ཡུལ་མི་རེད། ད་སྐད་དེ་ཤེས་ཀྱི་ཡོད་མ་རེད་མ་གཞན་པ་ད། ཨ་འདི་ང་ལ་གལ་ཆེ་ཤོས་ཁྱེད་རང་གི་རོགས་པ་ཧུར་ཐག་པ་ད་ཡག་པོ་ཞིག་གནང་སོང་། ཨ་ནི་ང་རང་ཚོ་ཡང་གྲོགས་པོ་གྲོགས་མོ་ཚོས་གལ་སྲིད་མ་འོངས་པར་གནམ་གཅིག་ཡན་ལ་ཕེབས་འཆར་གཞི་ཡོད་པ་བྱས། ཡང་འདི་ཡན་ལ་ཕེབས་འཆར་གཞི་ཡོད་པ་ཡིན་ཟེར་ན། ཚེ་བརྟན་ལགས་སྐབས་དེ་འབྲེལ་བ་བྱས་ན་ར། འབྲེལ་བ་བྱེད་རོགས་གནང་། ཚེ་བརྟན་ལགས། འབྲེལ་བ་ད་གཞོན་སྐྱེས་མང་ཆེ་ཨིན་སི་ཊ་གྷ་རམ་བེད་སྤྱོད་བྱེད་ད། རེད་རེད། ཨིན་སི་ཊ་གྷ་རམ་གྱི་འབྲེལ་བ་བྱེད་ས་དེ་འོག་ལ་བཞག་བཞག་ན་འགྲིག་ཡ། གཞན་པ་ཡང་ཨིན་སི་ཊ་གྷ་རམ་བེད་སྤྱོད་མ་བྱེད་མཁན་དེ་ན་ཁོ་ག་འདྲ་འབྲེལ་བ་བྱེད་ན་ཡོད། ཕེ་སི་བུག་ལ་ཡང་ང་ཕེ་སི་བུག་ཡོད། ཨོ་ཁེ། ཕེ་སི་བུག་ཁྱེད་རང་གི་དེ་འདྲ་ཕེ་སི་བུག་དང་ཨིན་སི་ཊ་གྷ་རམ་དེ་འོག་ལ་བཞག་བཞག་ར། རེད། དེ་ཅིག་བྱས་ཨ་ནི་ད་འགྲོ་སོང་གི་ཆ་ནས་དེ་རེད། དུས་ཚོད་ཀྱི་ཆ་ནས་དེ་རེད། ད་ང་ཚོས་གྲ་སྒྲིག་བྱེད་དགོས་ཡ་འགྲོ་ག་རེ་ཤག་ད་གྲ་སྒྲིག་བྱེད་དགོས་ཡ་འགྲོ་ད་དུག་ལོག་ར་ད། དུག་ལོག་ཡག་པོ་འཁྱེར་དགོས་ད། ང་ད་དུག་ལོག་གཅིག་རང་འགྲོ་ཞིག་གོན་དེ་ཡིན་ར། དེ་འདྲ་ཆར་དུས་ཡིན་ཙང་ཆ་ཁེབས་ཡག་པོ་བྱས། ཆ་ཁེབས་ཡག་པོ་བྱས། ལྷམ་གོག་ཡག་པོ་བྱས། རེད། ལྷམ་གོག་ཡག་པོ། ད་ལྷམ་གོག་དེ་ད་གལ་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་ནང་ལོགས་ལ་ཨུ་སུ་དང་ད་ནང་ཆས་ཡོད་རེད་བ། བརྗེ་པོ་རྒྱག་ཡ་དེ་གལ་ཆེན་པོ་རེད། དེ་བརྗེ་པོ་དེ་གང་མང་མང་ཞིག་གིས་ཨ་ནི་ཆ་ཁེབས་ཡག་པོ་བྱས། གོ་རག་ཤིབ་ཡག་ནི་ཏིས་གྲང་མོ་དང་། ཨ་ནི་ཌའུན་ཇེ་ཀེཊ་འདྲ་བོ། ཌའུན་ཇེ་ཀེཊ་འདྲ་བོ་བྱས་ནས་འགྲིག་ར། གལ་ཆེ་ཤོས་ལྷམ་གོག་བདེ་བོ་བྱས། ལྷམ་གོག་བདེ་བོ་ཞིག་དགོས་འདུག་ཨ་ནི་མཉམ་དུ་ཡང་ཅིག་ང་ཚོ་ཅ་པལ་ལབ་ཡོད། ཅ་པལ་ཅིག་འཁྱེར་ཐུབ་ན་ཡག་པོ་འདུག་ཁ་ཤས་ན་རུམ་ནང་ལོགས་ལ་ཡང་ལྷམ་གོག་དཔེ་ཅིག་ཏིས། ཕར་ཚུར་གསང་སྤྱོད་འགྲོ་འགྲོ་དུས་ཡང་ལྷམ་གོག་གྱོན་བྱས་རྙོག་དྲ་ཚོ་དང་ཅ་པལ་གྱོན་ཆོག་ཆོག་རེད། ད་ང་ཚོ་ད་ཞེ་དྲག་ཞེ་དྲག་དོ་སྣང་བྱས་བྱུང་མ་སོང་། ཡིན་པ་ཡིན་ནའི་ཡང་མི་མང་པོ་ཅིག་ལ་ཞལ་རས་དེ་གལ་ཆེན་པོ་ཆགས་ཀྱི་ཡོད་ར། ཨ་ནི་ད་ཚིག་ཅིག་འོ་ལས་ར། དེ་གི་སན་སི་ཀི་རིན་དང་། སན་ཀི་རིམ་རེད། རེད། སན་སི་ཀི་རིམ་དང་ལིབ་བམ་ཚོ་འཁྱེར་ནས། རེད། དེ་ཚོ་འཁྱེར་ལས་དེ་གལ་ཆེན་པོ་རེད་ར། ང་ཚོ་ཏིས་སྐམ་པོ་ཆགས་ད། བྱས་ནས་གཞན་པ་རྩི་ཤིང་ང་ཚོ་ཨོ་སུ་ད། ར། ང་འོང་འདི་དོ་སྣང་བྱུང་སོང་། ང་ནམ་རྒྱུན་སྤྱིར་བཏང་འདི་འདྲའི་དཀའ་ངལ་མེད་བསམ་སྟེ་བྱས་ནས་གོ་རག་ཤིབ་ལ་སླེབས་དུས་ར། ང་ལ་ག་རེ་དོ་སྣང་བྱུང་སོང་ལབ་ན་ཤུགས་ཆེན་པོ་ད་བྱུང་མ་སོང་། བྱས་ནས་ལས་མགོ་ཏིས་ཡོམ་བྱེད་ངེས་འགྲོ་བྱས། ཁ་ལག་ལ་ད་ག་ཁ་ལག་ལ་འདི་ད་ཨེ་ཝ་རེ་སི་བེ་སི་ཀེམ་ལ་ར་ཤུགས་ཆེན་པོ་ཐོན་མ་སོང་། ཉུང་ཉུང་ཞིག་ཐོན་ས། ཁ་ལག་ལ་ད་ག་བཞག་མེད་ཀྱི་རེད། ཅིག་ཐང་ཆད་དེ་བཟོ་ར་ཤི་ལེས། དེ་ལས་དུས་ཅིག་ག་རེ་ཞིག་ལ་ང་གཉིས་ཀྱི་ ནག་པོ་བོ་གཅིག་ད་རེད། འགྲོ་བཤད་བརྗོད་ར་སྐབས་དུ་ཕྱི་རྒྱལ་ཚོ་ཡིན་ན་ག་ལེ་ག་ལེ་གོམ་གྱིས་གོམ་གྱིས་འདུག་ད། ང་ཚོ་མགྱོགས་པོ་ཞེ་པོ་ཅིག་འགྲོ་ར་གཅིག་ནི་འོ་དེ་རེད། བེ་སི་ཀེམ་རང་ལ་ང་གཉིས་པགས་དང་ཤ་ཟ་ཡོད་སྐབས་སུ་ང་ལག་པ་དམར་པོ་འགྲོ་རེད། ཤ་སྐམ་པོ་རེད། ག་རེ་བྱས་རེད་བསམ་ས། སྣ་ར་ཉུང་ཉུང་ཞིག་ཐོན་ས་དེ་དུས། དེ་གི་གཅིག་ནི་ང་ཚོས་ཀྱི་ཞེ་པོ་མགྱོགས་པོ་འགྲོ་ཡ་དེ། སྤྱིར་བཏང་རི་སྒང་ལ་ དུས་ཚོད་ཡོད་ན་ད་ལྷོད་ལྷོད་འགྲོ་ན་ཡག་ཤོས་རེད། ཡག་ཤོས་རེད། རི་སྒང་ལ་འཛེག་མཁན་ཚོས་མང་པོ་ཅིག་ད་ང་ཚོ་ཨི་གོ་ལེགས་ད། དེ་གིས་མང་པོ་དེ་བྱེད་ད། ད་ཁ་ཤས་མགོ་ན་བྱེད་ན་ཡིན་ཨ་ད་དུང་ང་ཨུ་ཚུགས་རྒྱག་འགྲོ་གི་ད། འདི་གིས་ད་ཆབ་ཀྱི་ད། རེད། ད་གལ་སྲིད་སོ་སོ་མགོ་ན་ཡི་འདུག་བསམ་ཁ་ལག་ལ་ཐང་ཀ་ཤ་མེད་ཐང་ཆད་འདུག་བསམ་ན་ངལ་གསོ་རྒྱག་ཡ་དེ་ཡག་ཤོས་རེད། ངལ་གསོ་རྒྱབ་ཡང་མིན་ན་མར་ས་དམའ་ལ་མར་བབས་དགོས་ད། རེད་རེད། ད་རང་རེད། སྟབས་ཡང་ད་ང་ཚོ་ལ་དཀའ་ངལ་ཆེ་གེ་དམིགས་བསལ་བྱུང་མ་སོང་ར། ཨ་ནི། དེ་འདྲའི་འགྲོ་རེད་ཤག་ཡིན་ནའི་ཁྱེད་རང་གིས་ད་ཁྱེད་རང་ད་ག་རང་ལ་བཞུགས་མཁན་རེད། ཁྱེད་རང་མི་མང་པོ་མཐོང་ཡོད་རེད། འབྲེལ་བ་ཆགས་ཡོད་རེད། ཚེ་བརྟན་ལགས་ཁོ་རང་ཡིན་པ་ནས་ལས་རི་ཁ་ཤས་འཛེགས་ཡོད་ར་ཕྱིན་ཆད་ག་རི་ལྷོད་པོ་ཞིག་འཛེགས་རེད་ད། ད་འཛེག་རྒྱུ་དེ་ཡང་འདིར་ད་ཡང་བོད་དོན་ཐོག་ལ་རེད་ད། ཨོ་དེ་གི་ཁོ་རང་ཡང་མིག་དཔེ་ལྟ་ཡོད་པ་ཞིག་རེད། ད་ང་ཚོ་དེ་འདྲ་འདི་ངས་ག་ཚོད་ཞུ་རྒྱུ་བྱུང་ཐེངས་དང་པོ་ཡིན་ད་ཟེར་བ་ག་ལེ་ག་ལེ་ད་ང་ཚོ་མ་འོངས་པ། ཨ་ནི། ཁྱེད་རང་ད་རང་ག་ལ་ད་མང་པོ་བཞུགས་དེ་འཚར་ལོངས་བྱུང་། ཕྱི་རྒྱལ་མང་པོ་ཐུག་ཡོད་རེད། སོ་སོའི་ཉམས་མྱོང་མང་པོ་བསགས་ཡོད་རེད། མི་མང་ཆེ་དེ་སླེབས་དགོས་རྒྱུ་མཚན་འགྲོ་རྒྱུ་ར། རི་འཛེག་ག་འགྲོ་དགོས། ཊེ་ཀིང་ལ་འགྲོ་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་རེད་བསམ་གྱི་འདུག་ད་དང་པོ་གཅིག་ད་Mount Everest རང་ལ་ཨེ་ཝ་རེ་སི་ལྟ་ག་ཡོང་མཁན་གཅིག་བྱེད་ར། གཉིས་པ་དེ་ག་ལབ་ན་ཀལ་ཅར་དང་ཚོ་གཅིག་ཨེགས་པི་རི་ཡན་སི་ཅིག་ཆགས་ཡོད་ར། གསུམ་པ་ཡང་མི་ཁ་ཤས་ངེད་ཅག་སི་ཊི་ལ་རྒྱུན་རིང་པོ་བསྡད་སེམས་པ་བུ་སུ་ཐོག་འགྲོ་ཤོར་ར་ཐེ་ལ་ཚོགས་ཚོགས། འདི་འདྲ་ཡིན་དུས་ཡང་སྡེ་བ་ལ་སླེབས་དུས་སེམས་པ་ཅིག་ག་ལ་རི་སྒང་སླེབས་དུས་རང་བཞིན་གྱི་ཅིག་ག་ལ་སེམས་པ་ལ་ཅིག་ཞི་བདེ་འགྲོ་ཞིག་རག་གི་ད། རེད། ཁུ་སིམ་པོ་འགྲོ་བྱས་ཅིག་ཡ། འདི་འདྲ་ཞིག་ནས་སླེབས་ད། རེད་རེད། ཨིན་ཇི་ག་ད་ལུང་པ་ཁ་ཤས་འགྲོ་ཡིན་ན་ཨིན་ཇི་ཁ་ཤས་ཐེངས་མ་གཅིག་འགྲོ་first and last ལ་ནི་མཇལ་འགྲོ་མིན་ད། ད་ང་ཚོ་སྡེ་བ་ལ་ད་ཡ་གཅིག་འགྲོ། མང་ཆེ་བ་དེ་འདྲ་འགྲོ་འདུག་ར། སྔོན་མ་སླེབས་མྱོང་ཡོད་མང་པོ་ར། ང་ཡི་ཚོར་སྣང་ད་རང་བྱུང་སོང་། ད་མ་འོངས་པ་འགོ་ནས་ཞིག་སླེབས་དགོས་འདུག་ཡག་པོ་ཞིག་སླེབས་དགོས་འདུག་སི་ཛིན་སྐབས་སུ་སླེབས་དགོས་འདུག་བསམ་ཡས་བྱས་ར། དེ་རེད། སྡེ་བ་ལ་ང་ཚོ་ཊུ་རི་སི་ཊི་ཚོ་ཡི་ཏིས་ཅིག་ཇ་ཚག་རྒྱག་རྒྱུ་འགྲོ་ཞོར་ད། ཅིག་ག་ལབ་དགོས་རེད། ཆ་ལེབ་ལས་ཞེ་དྲག་ལི་མ་རེད། ཁ་ཤས་ན་ལས་ལ་ཡི་ད་ཏིས་འགྲོ་སོང་དགའ་རོགས་བཏང་འོ་ར། རྒྱུ་མཚན་ཡོད་ནི་ལས་ཡིན་འགྲོ་ར། ཅིག་ཊུ་རི་སི་ཊི་གཙང་མ་སྤུས་དག་པོ་ཚོ་ལི་ར། སྡེ་བ་ལ་སྤུས་དག་པོ་ལབ་ན་ག་འདྲས། སྤུས་དག་པོ་ལབ་ན་ཅིག་ག་ལབ་དགོས་རེད། འགྲོ་སོང་ཡག་པོ་བཏང་ཐུབ་མཁན་ཅིག་ཡོད། ཨ་ལས་ད་སླེབས་ཀྱི་ཡིན་བསམ་ནས་ད། དང་པོ་ནི་ཅིག་ད་ཁོང་ཚོ་གི་ལས་ཀ་བྱེད་དུས་བསམ་པ་ད་འདིའི་ཆེད་དུ་རང་ང་འགྲོ་གི་འདུག་ལབ་ནས་པེ་ཤ་བསགས་ནས་རང་ཡ། པེ་ཤ་ཡག་པོ་བསགས་ནས་སླེབས་དགོས་རེད་ད། ཨོ་ཁེ། ཚེ་བརྟན་ལགས་ཡིན་ན་འདི་ལ་དམིགས་བསལ་གྱི་འདི་འདྲའི་ཅིག་ཊུ་རི་སི་ཊི་ཁྲིད་མཁན་འདི་དམིགས་བསལ་གལ་ཆེ་བོ་མ་རེད། དེ་འདྲའི་ང་གའིཌ་འདི་ལས་ཀ་གལ་ཆེ་བོ་མ་རེད། ད་ནམ་ཞིག་ང་ལ་ད་རོགས་པ་རང་བྱས་ནས་མཉམ་དུ་ཁྲིད་ར། ཁྱེད་རང་ཡིན་ག་རེ་བྱེད་དགོས་རེད། ངོ་སྤྲོད་ཞིག་དང་། ང་རང་ད་སྔོན་མ་ནས་ད་ང་ཚོ་གི་ཨ་མ་ཕྱོགས་ནས་སྤོ་བོ་རྨོ་མོ་རེད། པཱ་ལགས་ཕྱོགས་ནས་སྤོ་བོ་རྨོ་མོ་ང་ཚོ་ནང་པ་ལ་ཕྱོགས་ནས་རང་སླེབས་ཡོད་ར། ནང་པ་ལ་ཕྱོགས་ནས་སླེབས། དེ་ནས་ག་ལེ་ག་ལེ་ང་ཚོ་གི་སྤོ་བོ་རྨོ་མོ་ང་ཚོ་ནམ་ཆེ་རང་ལ་བེ་སི་བཞག་བྱས། ད་ཚོང་རྒྱག་མཁན་ད་ང་ཚོ་རྙིང་ཤོས་འདྲ་བོ་ཞིག་རེད། ནམ་ཆེ་ནང་ལོགས་ནས་ཡ་ནང་མི་རྙིང་ཤོས་འདྲ་བོ་ཞིག་རེད། སྔོན་མ་ནས་ད་ཅིག་ག་ལབ་དགོས་རེད། ང་ཚོ་པཱ་ལགས་ཀྱི་ད་ལྟ་དེབ་ནང་ལོགས་ལ་ག་ལབ་རི་ཀོཌ་ཚོ་ཡོད་བྲིས་རྒྱུ་འདུག་ཡ། ཨིན་ཇིའི་པཱ་སི་པོར་ཊི་ཚོ་ལེན། ཨ་ནི་ང་ཚོ་གི་ཌའུན་ཇེ་ཀེཊ་དང་སི་ལི་པིང་བེག་རེན་ཊ་ལ་བཏང་རྒྱུ། པཱ་ལགས་ཡི་དེ་མིང་དང་པཱ་སི་པོར་ཊི་བསྡུ་རྒྱུ་ཚང་མ་ཡོད་རེད་ད་ལྟ་ཡི། དེ་འདྲ་བྱེད་མཁན་དང་པོ་དང་པོ་དེ་འོ་ད་ང་ཚོ་འདྲ་བོ་རེད་ད། ང་ཚོ་ལབ་ན་ཡང་ང་ཚོ་ནང་མི་འདྲ་བོ་གཅིག་པོ་ལབ་མེད་ད། ང་ཚོ་བོད་པ་ཚོ་ཚོང་ཚང་མ་ཡོད། དེ་འདྲ་འདྲ་བོ་རང་རེད། སུ་ཝི་ནི་ཡར་འདྲ་བོ་དང་། ཨ་ནི་གཡག་བལ་འདྲ་བོ་དང་གཅིག་ཡོད། ཨ་ནི་གཡག་ཝུལ་ཤོལ་ལས་འདྲ་བོ་དང་གཡག་ཝུལ་གོས་ཐུང་རེད་ལབ་ནས་ད་དེ་འདྲ་མི་འདྲ་བཙོང་གོ་ར། སུ་ཝི་ནི་ཡར་ཐུག་ཁ་ལོ་ཅ་ལག་འདྲ་བོ་ཚོ། འོ་དེ་འདྲ་རེད། ཨ་ནི་ང་ཡིན་ནའི་ད་ཕྱིས་སུ་ད་ཨ་མ། དང་པོ་ཨ་མ་མཉམ་དུ་རོགས་པ་ཅོ་ཅོ་ཆེ་ཤོས་ཡོད་ར། ཅོ་ཅོ་ཆེ་ཤོས་ཕར་ཧྥ་རན་སི་ལ་འགྲོ་བྱས། ཨ་ནི་ཡང་ཨ་མ་མཉམ་དུ་རོགས་པ་བྱེད་དགོས་དུས་ང་དེ་ཚུར་རང་ཅག་ལེན་པ་ནང་བཞིན། འོ་དེ་འདྲ་ དེ་ལ་ཚོང་རང་རྒྱག་པ་ར། ཚོང་རང་རྒྱག་ཡ་ད། ཁྱེད་རང་ཚོང་ཁང་མིང་ལ་ག་རེ། ཚོང་ཁང་ངའི་མིང་ཚོང་ཁང་ག་ལབ་རེད། མིང་དམིགས་བསལ་གྱི་བཞག་ཡོད་མ་རེད། རེད། མ་འོངས་པ་གལ་སྲིད་ཡང་ནམ་ཆེ་ལས་ཀྱི་ཅིག་བཀའ་འདྲི་ཞུ་ཡ་དེ་འདྲ་ད་ཡིན་ད་ཡིན་ར། གལ་སྲིད་དེ་ལ་ཅ་ལག་དེ་འདྲ་ཉོ་དགོས་ཡིན་ན། ད་ཚེ་བརྟན་ལ་འབྲེལ་བ་བྱེད་རོགས་བྱེད་ར། སྤྱིར་བཏང་སོ་སོ་ག་ནས་ཉོ་ནས་འགྲིག་གོ་ར། བྱེད་འདོད་ལ་ཡང་སོ་སོ་ང་རང་ཚོ་མི་ལ་ང་རང་ཚོ་རྒྱབ་སྐྱོར་བྱེད་ཐུབ་ན་ར། ད་ང་ཚོ་འགྲོ་ཡིན་ནའི་དེ་ལ་དེང་སང་བོད་པ་སླེབས་མཁན་ད་ཉུང་ཉུང་རེད་ད། ཊེ་ཀིང་། འདི་ང་འོང་བོད་པ་སྤྱིར་བཏང་འདི་རེད། དུས་ཚོད་མི་འདུག་ལབ་ན་ནི་མ་འགྲིག་དེ་འདྲ་ཞེ་དྲག་རང་དེ་འདྲའི་ དེ་ཧའིབ་དེ་སླེབས་རྒྱུ་ཡིན་ནའང་གང་ཡིན་ནའང་ཞེ་དྲག་འགོ་ཚུགས་མི་འདུག་ཏིས་དཀོན་པ་འདུག་ར། བོད་པ་སླེབས་མཁན་ཡོད་ཉུང་ཉུང་། ངས་ད་ག་ལེ་ག་ལེ་དེ་འདྲའི་ཡོད་རེད་བསམ་གི་འདུག་རེད་རེད། ག་ལབ་ན་ད་མ་གཞི་ནས་སོ་སོ་འདོད་པ་རེད། སོ་སོ་ཡིན་ར། ཅིག་མང་པོ་ཅིག་ཡང་འགྲོ་སོང་ དུག་ལོག་དང་ཅིག་ཅིག་བཏང་ཡ་འབྱོར་བ་འགྲིག་གོ་ད་སོ་སོ་འདོད་པ་ར། ཡང་འགའ་ཤས་ཡང་དེ་འདྲའི་ཉམས་མྱོང་དང་འཚོ་བ་དང་དེ་འདྲ་ལ་བཏང་ན་ཡང་ཁོ་ཨིན་ཁ་ཁ་ཞིག་ད། དེ་ད་ང་གཉིས་སྐད་ཆ་ཡང་མང་པོ་འཕྲོས་ད། དེ་ནང་ལོགས་ལ་ཁ་སང་སྐད་ཆ་དྲི་མཁན་མང་པོ་ཞིག་དེ་འདྲ་རེད། ཁོ་ཚོས་ཀྱི་འགྲོ་ཡ་གི་འདོད་པ་ཡོད་ལབ་མཁན་མང་པོ་འདུག་ད་ང་ཚོ་འདི་རེད། གཅིག་ནི་འགྲོ་དགོས་བསམ་ནས་ལྷག་བསྡད་འགྲོ་བྱས། གཉིས་ནི་ཡང་འགྲོ་མཁན་ཁྲོད་ཡིན་ནའི་ག་འདྲས་འགྲོ་དགོས་མིན་ཡང་དེ་འདྲའི་ཐོག་ནས་ཡང་མཚམས་མཚམས་ལྷག་བསྡད་ད། སོང་ཙང་ཡང་དེའི་བརྒྱུད་ནས་གལ་སྲིད་མ་འོངས་པ་དེ་འདྲས་ལ་འགྲོ་ཡ་ལ་ཅིག་འབྲེལ་བ་འགྲོ་ཨིན་ཆགས་འགྲོ་ཐུབ་ན། ད་དེ་འདྲས་ཡོད་ན་ཨ་ནི་འབྲེལ་བ་བྱེད་རོགས་གནང་ཟེར་མ་རེད། རེད། ང་ཚོའི་ངོས་ནས་གང་རོགས་པ་བྱེད་ཐུབ་ཐུབ་བྱེད་རེད། རོགས། སོ་སོ་མཉམ་དུ་འགྲོ་མ་ཐུབ་ནའི་ང་ཚོས་ཀྱི་ཨིན་ཕོར་མེ་ཤིན་སྤྲད་རེད། དེ་ནི་ཟ་ཁང་དེ་ལ་རྒྱུག་དེ་ནི་ཟ་ཁང་དེ་ལ་རྒྱུག་ལབ་ནི་ང་ཚོ་ཚང་མ་ཀོན་ཊེག་ཡོད་པ་ར། འོ་དེ་ལས་སླ་པོ་ཆགས་འགྲོ་གི་རེད། མཉམ་དུ་ཅིག་ཀམ་པ་ནི་ལ་ཕར་འགྲོ་བྱས་གའིཌ་འགྲོ་ལེན་དགོས་ཡ་དེ་འདྲའི་གལ་ཆེན་པོ་ཟེར་གལ་མཐོང་མི་འདུག་ཁ་ཤས་ན་ད་མུ་སྟང་དེ་བ་ལ་འགྲོ་ན་གའིཌ་ལེན་དགོས་ཡ་དང་ཅིག་པར་མིཊ་ཞུ་དགོས་ཡ་དང་ཚང་མ་དེ་རེད་ད། ཀམ་པལ་སི་རི་རེད་ད། ད་ང་ཚོ་དེ་བ་ལ་ཡིན་ན་སོ་ལོ་ཊེག་ལེན་ནས་འགྲིག་གོ། ཡིན་གཅིག་མིན་གཅིག་གའིཌ་ཀམ་པལ་སི་རི་དགོས་རེད་ལབ་ཡ་འདི་གལ་ཡོད་མ་རེད། རེད། ད་རི་རང་འཛེག་ག་ཡིན་ན་ཡང་གའིཌ་དགོས་རེད། ད་རི་འཛེག་ཡིན་ད་དགོས་ཡོད་རེད། རེད། གཞན་པ་གཅིག་པ་ཞིག་ཞུ་བརླག་འགྲོ་ཡ་འདི་ད་གིན་ལམ་ཁ་ཚོ་གཙང་མ་འདུག་ད་ལྟ་སི་ཛིན་མིན་ནའི་ལམ་ཁ་ཁ་ལང་ཚོ་གཙང་མ་འདུག་ར། ད་ཨ་ནི་ཆོ་ལ་པཱས་ལབ་ཡ་ད་རེན་ཆོ་ལ་པཱས་ལབ་ཡ་ཚོ་བྱས་ཡིན་ན་ད་ཅིག་གནམ་འཚུབ་བསྡད་ཡོད་ན། འགྲོ་ན་ཞེད་སྣང་ཚ་པོ་ད། རེད། དེ་འདྲ་བྱས་ནས་ཨིན་ཇི་ལབ་མཁན་མང་པོ་ཡོད་ར། གཞན་སི་ཛིན་རང་ལ་སླེབས་ན་ད་ལབ་ཡ་ད་དཔེ་ཉུང་ཉུང་རེད། དཀའ་ལས་ཁག་པོ་རེད། ཡང་ནི་ང་ཚོ་སྐད་ཆ་འདི་ནང་ལོགས་ཏིས་ཏིས་ཚུད་ཡོད་རེད། ཁ་སང་ང་ཚོ་ལམ་ཁ་ལ་འགྲོ་དུས་ཁྱུག་ཁྱུག་ཅིག་མཉམ་དུ་སྐད་ཆ་བཤད་ཡོད་ར། དེ་ཚོས་འདི་ནང་ལོགས་མཉམ་དུ་བཅུག་བཞག་ན་འགྲིག་ར། ཡ། ང་རང་གཉིས་མཉམ་དུ་ད་ཐེངས་དང་པོ་དངོས་སུ་ཐེངས་དང་པོ་ཐུག་གོ་རེད། ཐེངས་དང་པོ་ཐུག་རྒྱུ་དེ་མཉམ་དུ་འགྲོ་ར་ཉི་མ་མང་པོ་སོང་། ཁྱེད་རང་ཚོར་སྣང་ག་འདྲ་འགྲོ་བྱུང་། ཚོར་བ་སྐྱིད་པོ་འགྲོ་བྱུང་། ཉི་མ་དང་པོ་ཐུག་དུས་ད་སུ་ཡིན་ནའི་ཅིག་མི་དང་པོ་ཐུག་དུས་བསམ་པ་ཅིག་ཡོད་པ་ར་ཡ། ཡིན་ནའི་རྗེས་ལ་ད་ང་གཉིས་ཕར་ཚུར་སྐད་ཤིག་ཤིག་འགྲོ་བྱས། བེད་ཁོ་རང་སྔོན་མ་ནས་ང་གཉིས་ཐུག་རྒྱུ་འགྲོ་ཚོར་བ་འགྲོ་ཞིག་སླེབས་ས་ཡ། སྐད་ཆ་ཚོ་ཡིན། ད་ང་རྒན་མོ་མང་ཤོས་ག་རེ་ཞུ་གི་འདུག་ལབ་པ། ང་ཚོ་བེས་ཀེམ་ནས་མར་ལོག་སླེབས་དུས་ཐུག་ལ་སླེབས་ས། ཐུག་ལ་སླེབས་དུས་ཞབས་བྲོ་ཞབས་བྲོ་བྱས་ས་ད་ང་ཚོའི་ཞུ་ཐང་ཆད་དུ་འདུག་ར་དེ་དུས་ད། ད་ང་བསྡད་བཞག་མེད་འགྲོ་བསམ་སྟེ། དེ་རེད་ག་རེ་ཟ། གོ་རག་ཤིབ་ནས་ཨེ་ཝ་རེསྟ་བེས་ཀེམ་ལ་འགྲོ། ཨེ་ཝ་རེསྟ་ བེས་ཀེམ་ནས་ཡང་མར་རང་ཅག་སླེབས་གོ་རག་ཤིབ་ལ་ཇ་ཞིག་བཏུང་། ཨ་ནི་ང་ཚོ་གི་འཆར་གཞི་དེ་ཉོབ་བསྡད་འདུག་ར། སྡིངས་པོ་ཆེ་ལས་ཕྱིན་པ། ཁྱོད་ཐུག་ལ་སླེབས་དུས་ཙམ་པ་ང་ཚོ་ཀོ་ཧྥི་ཞིག་བཏུང་དུས་ཙམ་པ། ཁྱོད་གདོང་པ་ཚོ་ཡང་མིག་ཚོ་དེ་སྐྲངས་རྒྱུ་འགྲོ་གཉིད་ལས་རྒྱུ་འགྲོ། མིག་ད་ང་གོ་རག་ཤིབ་ནས་སྐྲངས་ཞོགས་ཀས་ནས་ངས་ལ་ས་གོ་ཏིས་ཡོམ་ཡོམ་བྱེད་འདུག་ལ་ས། ཞོགས་ཀས་ནས་ང་ཁྱོད་ང་མིག་སྐྲངས་རྒྱུ་ཞོགས་ཀས་ཁ་ཆེན་མཐོང་ཡོད་མ་ན་ང་མིག་ཤེལ་གོན་བསྡད་པ་ར། འདིར་དགོང་དག་མར་སླེབས་དུས་ཆར་པ་བབས་ཀྱི་ད་མིག་ཤེལ་ཕུད་ཡིན་པ། དེ་དུས་མིག་སྐྲངས་རྒྱུ་འོ་དེ་མཐོང་། ཐང་ཆད་རྒྱུ་རུ་ཅིག་རེད། ཀོ་ཧྥི་བཏུང་། སི་སང་བྱས་ས། རེད། དེ་ནས་ཡང་གོམ་པ་ཡག་པོ་རྒྱག་ཐུབ་སོང་། མ་སྡིངས་པོ་ཆེ་བར་དུ་སླེབས། སྡིངས་པོ་ཆེ་ལ་འཇར་པན་མི་གཉིས་དེ་ཡང་མགོ་ཐུག་ས། ཐུག་ས་སྐད་ཆ་བཤད། རེད། ཨོ་ཁེ། དེ་འདྲའི་འགྲོ་བྱས་ནས་དེ་ནང་ག་ལ་གང་འཚམ་འགྲོ་ཚུད་ས་ར། ཨ་ནི་ཡང་ཚེ་བརྟན་ལགས་ངོས་ནས་གལ་སྲིད་མ་འོངས་པ་དེ་འདྲའི་སླེབས་འདོད་པ་ཡོད་པ་ཡིན་དེ་ཡིན་ན། ཁྱེད་རང་ངོས་ནས་ག་རེ་ཅིག་ཚིག་གཅིག་གཉིས་ག་རེ་ལབ་ཟེར། ཁོ་དེ་ཊེག་ལེན་ནི་འཕྲོ་ན་ལེན་པས། ཨ་ལས་ད་གཞན་དག་ལས་འགྲོ་ད་དམིགས་བསལ་གང་མི་འདུག་ད་ཡིན་ནའི་ཅིག་ཨིན་ཕོར་མེ་ཤིན་འགྲོ་ད་ཅིག་རོགས་པ་འགྲོ་གལ་དགོས་ཡོད་ན་ད། ཨ་ནི་འབྲེལ་བ་བྱེད་རོགས་གནང་མ་རེད། རེད། ཚེ་བརྟན་ལགས་ཁོ་རང་མི་མཉམ་དུ་ཕར་འབྲེལ་བ་ཡག་པོ་འདུག་སྐད་ནི་ཡག་ཐག་ཆོད་རེད་ཤག་མི་ཁོ་རང་དངོས་གནས་ཧ་ལས་པ་རེད་ཅི་རེད་མ་རེད། ང་དང་སྔོན་མ་ནས་ང་རང་སྔོན་མ་ནས་ངོ་ཤེས་ཀྱི་ཡོད་འགྲོ་ཚོར་བ་ལས། དེ་གི་དེ་རིང་དངོས་གནས་དེ་གནམ་ཕྱེད་ལས་དེ་ངའི་ཐོབ་རྒྱག་གི་འཆར་གཞི་ཞིག་རེད། དེ་བྱས་ནས་ལས་ཚེ་བརྟན་ལགས་ཀྱིས་ཧ་ལས་པ་བཟོས་ཟེར་ཏེ་མ་རེད། ཐུགས་རྗེ་ཆེ། ཨ་ནི། ད་དེ་འདྲ་དྲན་ཐོག་དེ་འདྲའི་འགྲོ་ཞིག་རེད། ཞིའུ་ཞིའུ་ད་དྲན་མི་འདུག་དེ་འདྲ་སི་ཛིན་མ་རེད་ལ། གཞན་པ་འདི་ཡིན་ལ་ཞུ་ཆེ་ད་ཅིག་ཉམས་མྱོང་བསགས་ཡ་ཡོད་རེད་ཟེར་ཏེ། ཡོད་རེད། དངོས་གནས་ཡོད་རེད་ད། དེ་འདི་ཡིན་ད། མ་འོངས་པ་ཅིག་ཏུ་བཞག་ཡ་བྱས། སི་ཛིན་ལ་སླེབས་ན་ཡི་སྐྱིད་པོ་ཡོད་རེད་ཡ། ཁ་ཤས་ན་ན་ད་གཅིག་ད་བེས་ཀེམ་རེད། སྐད་གྲགས་ཆེ་ཤོས་ར། དེ་ནི་བིའུ་ཁོ་རང་དངོས་གནས་བསམ་སྟངས་ཤིག་འགྲོ་ཡོད་ན་གོ་རྒྱུ་ལེགས་ད་གོ་རྒྱུ་རེད་འཛུགས་འགྲོ་ན་ཡོད་སྐྱིད་པོ་རེད། དེ་ནས་ཡང་ཅིག་སྔོན་མ་བོད་ནས་ད་ཁྱོད་ནང་བཞིན་ནང་པ་ལ་ཆོས་ནས་སླེབས་རྒྱུ་ཡིན་ན་ཡང་དེ་ནས་མ་འདུག་རེན་ཇོ་ལ་པཱས་ད་ཚུ་བྱས་ན་ཡོད་སྐྱིད་པོ་རེད། ནམ་ཕྱེད་རང་ཡིན་ས་ཆ་སྙིང་རྗེ་པོ་རེད་ད། ཡ། མ་རེད། རེད། ཊེ་ཀིང་འགྲོ་ས་ས་ཆ་མང་པོ་རེད་ད། ད་ཚང་མ་དེ་ནང་ལོགས་ལ་ང་ཚོ་ཚུད་ཐུབ་ཀྱི་ཡོད་མ་རེད། ཚུད་ཡས་ཟེར་མཁན་དཀའ་ལས་ཁག་པོ་དང་། འདི་ང་ལ་དེ་འདྲ་ཞུ། ད་ང་གཉིས་མདང་དགོང་མར་སླེབས་ཚར་ས་རེད། ད་རང་ཞོགས་ངལ་གསོ་ད་ཡག་པོ་རག་དེ་ནས་ད་དུང་གཅིག་རེད། གཅིག་ ཅིག་དཀའ་ལས་ཁག་བསྡད་ཀྱི་རུ། དཀའ་ལས་ད་འདི་ང་ལ་སི་ས་ཆ་ཁོ་ར་སི་སང་སི་སང་སང་འགྲོ་ཤི་ད་ད་ངས་བྱས་ནས་ག་རེ་བཤད་དགོས་རེད་ཟེར་ཅིག་ཡག་མང་དྲགས་ནས་གནས་ཚུལ། ཨ་ནི་འདི་གི་འདེམས་བྱ་བྱས་ན་མ་རེད། རེད་ཡ། ད་གཞན་ད་ཞུ་ཞུ་ད་གང་ཁ་ཐུག་སླེབས་དུས་ཙམ་པ་སོ་སོ་སོ་གི་ཅིག་ག་ལབ་རེད། དྲ་རྒྱ་ཁ་ལ་རི་སར་ཆི་འདྲ་མི་འདྲ་བྱས་ཡོད་ར་མ་རེད། མ་སླེབས་སྔོན་ལ་ཨེ་ཝ་རེ་སི་བེ་སི་ཀེམ་འགྲོ་ནས། སོ་སོའི་ངོས་ནས་བཏབ་ནས་སླེབས་ར། འདི་ག་ན་ད་ཞིབ་ཕྲ་ཡང་འབྲེལ་བ་འགྲོ་བྱས་དེ་འདྲ་བྱས་ན་དེ་ནས་ན་ཁ་ཐུག་འབྲེལ་བ་བྱས་ན་འགྲིག་ར། དམིགས་བསལ་གྱི་ཕྱི་རྒྱལ་ཁག་ནས་ཨིན་ཤུ་རན་སི་བཟོ་མཁན་དེ་འདྲ་ཡོད་ན། ཡང་ང་ཚོ་ལ་འབྲེལ་བ་བྱས་ན་ཡིན་ག་ལབ་རེད། ཡག་ཤོས་ཡ་གོམ་པ་རྒྱབ་བྱས་ཊེ་ཀིང་འགྲོ། མ་ཤོས་ཡང་ཧེ་ལི་ཀོབ་ཊར་ལ་འགྲོ་ན་ཡང་ང་ཚོ་གི་དེ་འདྲ་བྱེད་ཐུབ་ཡ་དེ་འདྲ་གི་ལས་ཀ་འདྲ་བྱེད་དགོས་རེད་ཡ། འོ་དེ་འདྲ་ཡང་ང་ཚོ་ལ་འབྲེལ་བ་བྱས་ན་འགྲིག་གོ་རེད། རེད། ཡ། ཁྱོད་རང་འབྲེལ་བ་བྱེད་ས་དེ་གཤམ་ལ་བཞག་ཡ་བྱས། ང་ཚོ་དེམ་སི་མ་ར། དེ་འདྲ་ཞིག་རེད་ཤག་ཨོ་ཁེ། ཨོ་གཅིག་ལ་དྲན་པ་ཅིག་ད། ལ་ད། དེ་ག་རེ་གོ་སྐྱོ་ལེགས་དང་ཚོ་བ་ཞིག་བིའུ་ཚོ་ལྟ་ཐུབ་ན་ཡང་ངའི་ཡུ་ཊུབ་ཆེ་ནལ་བཟོས་ཡོད་ར། ཨོ། རེད་རེད་རེད། ཁོ་རང་གི་ཡང་ཡུ་ཊུབ་ཆེ་ནལ་ཅིག་ཡོད་རེད། ཁོ་རང་གི་ཨིན་སི་ཊ་གྷ་རམ་ལྟ་ནས་འགྲིག་ར། ཨ་ནི་སྔོན་མ་ཁྱེད་རང་རིལ་སི་བཟོས་ཡིན་པ། དེ་ཚོ་བི་ཌིའོ་ཡིན་ཚོ་ཡོད་རེད། ཡོད་རེད། རེད། ཨ་ནི་འོ་དེ་ཚོ་ཅིག་ལྟ་ཞིག་ར་ཅིག་ར། གོ་སྐྱོ་ལེགས་དང་ཚོ་འགྲོ་སྐྱོ་བ་ཞིག་བིའུ་ཡག་པོ་རེད་ཡ་བི་ཌིའོ། སྟེང་ནས་འདི་པར་ལ་ཏིས་ཨིན་ཊ་རེ་སི་བརླག་ས། ཡུ་ཊུབ་བཟོས། ཡིན་ནའི་ངས་ད་ལྟ་འདི། ཉི་མ་བཟོས་བར་སྐབས་ཅིག་ལ་མཚམས་བཞག་ས་ཁ་ཆེ། ག་ཞིག་ལབ་ན་ད་ཏིས་གཅིག་ད་ངེད་ཀྱི་ད་ཨོ་ཌི་ཡན་སི་འཇུ་ཡས་ཁོ་ར་བོད་པ་འཇུ་ཡས་བསམ་བློ་བཏང་ར། ཡིན་ནའི་ཕར་ཚུར་དར་དུས་ཙམ་པ་མང་ཆེ་ལྟ་མཁན་ཨིན་ཇི་འགྲོ་རྐྱང་རྐྱང་རེད་ཤག་ང་ལ་མེ་སེ་ཇི་སླེབས་འདུག་ད། ཁྱོད་རང་སབ་ཊའི་ཊལ་བཞག་ཡོང་པས་འགྲོ་འདི་ཡ། ཨིན་སི་ཊ་གྷ་རམ་དེ་བ་ལ་མེ་སེ་ཇི་སླེབས་འདུག་ངེད་ཀྱིས་ད་བོད་པ་རང་ཆེད་དུ་བསམ་བློ་བཏང་བཟོས་ར། དེ་དུས་ལོག་ཌའུན་ལ་རེད། བོད་པ་ལྟ་མཁན་ཞེ་དྲག་མེད་རྒྱུ་འདྲ་བོ་ཞིག་ད་དབྱིངས་ཞེ་དྲག་མེད་རྒྱུ་འདྲ་བོ་ཞིག་ཚོར་ས་ཊེ་ཀིང་དང་འདི་འདྲ་ལ། ཅིག་སབ་སི་ཀ་རའི་བར་དེ་ཕ་རེ་ཚོ་དེ་དཀའ་ལས་ཁག་པོ་སླེབས་དུས་ཨ་ནི་སེམས་ཤུགས་ཆག་མཁན་འདྲ་བོ་ཅིག་ཡིན་ད། དེ་ནི་ངས་ག་ལེ་ག་ལེ་འདུག་བསམ་ཤག་ཡིན། ད་འདི་ནང་ལོགས་ཡིན་ནའི་ལྟ་བ་ར་ཞིག་ན་ངེད་ཀྱི་ཡུ་ཊུབ་ཆེ་ནལ་ནང་ལོགས་ལ་ང་ལ་སབ་སི་ཀ་རའི་བར་དགོས་ལབ་མེད་ད་ཡང་། དེ་ད་ལྟ་གོ་སྐྱོ་ལེགས་ད་དེ་ཚོ་འགྲོ་རྒྱུ་གི་བིའུ་ཚོ་ད་དངོས་གནས་བར་བི་ཌིའོ་ཡོད་སྙིང་རྗེ་དང་ཨེ་ཌི་ཊིང་ལ་སི་ཀིལ་ལ་ང་ཡག་པོ་ཡོད་ལབ་མེད་ད། ཡུལ་ལྗོངས་ཁོ་རང་ཡ་དཔེ་སྙིང་རྗེ་བོ། དེ་བི་ཌིའོ་ནང་ལོགས་དངོས་གནས་ལས་དཔེ་ཡག་པོ་ཐེབས་ཡོད། ཨ་ནི་ཨ་ནི་སི་ཀན་ཌར་གྱི་ཆེད་དུ་ལྷོ་བུ་ཆི་ཛ་ར་འོ་དེ་བི་ཌིའོ་དེ་ཡོད། འོ་དེ་འདྲ་ཞིག་རེད་ད། རེད་ད་མ་འོངས་པ་ཡ། ཁ་ཤས་ཤིག་ཡིན་ད་མཉམ་དུ་ད་རིན་ཚོ་ད་ཆ་ཚང་དུས་ཚོད་ཆེན་མོ་ད་ཨེ་ཝ་རེ་སི་རང་ད་མ་ཡིན་པ་ནི་རེད། ག་ལེ་ག་ལེ་ད་རེ་ཆུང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 ་གོམ་པ་རྒྱག་ད་གཞི་ནས་འགོ་བཙུགས་ཚར་སོང་ར། ང་ཚོ་ངོ་ཤེས་ཚར་སོང་རེད། མཉམ་དུ་གཤིབ་ཚར་སོང་རེད། ད་ག་ལེ་ག་ལེ། ཡ། ག་རེ། ཉི་མ་གཏམ་དཔེ་འབྱོར་ད་བྱས་བྱས་ཁ་སང་ཁྱེད་རང་ལ་གཏམ་དཔེ་མང་པོ་བཤད་ད་ཐོབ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 ་ཡང་གཏམ་དཔེ་འདི་ཚོ་བསམ་བློ་བཏང་ལ་འཁོར་གི་བསམ་བློ་འཁོར་གི་མི་འདུག་ག་རེ། མི་ག་རེ། ཤིབ་ཀྱི་ཤིབ་ཀྱི་ད་བྱས་བྱས། གང་ཤག་མ་སི། ཆང་བཞག་ན་ཞིམ་རུ་ཞིམ་རུ་ཟེར་ར། ཨོ་ཁེ། ང་ཚོ་ཡང་སྐད་ཆ་ཡང་མང་པོ་འཕྲོས་འགྲོ་ཟེར། འདུག་སེ་འདུག་སེ་མཚམས་བཞག་བྱས་ཚེ་བརྟན་ལགས་ཐུགས་རྗེ་ཆེ་དངོས་གནས་ཁོ་ར། གོ་གོ་བཀའ་དྲིན་ལགས། དེ་རེད་སླེབས་རྒྱུ་དེ་དངོས་གནས། རང་ཡིན་དེ་ནམ་ཕྱེད་སླེབས་པ་དེ། ནམ་ཕྱེད་སླེབས་བྱས་ནི་ཁྱོད་རང་ལ་VIPགི་སར་བི་སི་སྤྲད་རག་དེ་ང་དགའ་པོ་ཞེ་དྲག་བྱུང་། ད་འདི་ཡོད་ངས་ནམ་རྒྱུན་བོད་པ་གཞན་དག་སླེབས་ན་ངས་ད་བོད་པ་གཅིག་པ་བྱས་བྱས་ངེད་ཀྱི་རོགས་པ་གང་ཐུབ་ཐུབ་བྱེད་འོ་ར། ནི་VIPསར་བི་སི་དེ་ངས་སྤྲད་མ་མྱོང་ད། ད་འདི་ཁྱོད་རང་རང་ད་ད། སྐལ་བ་བཟང་སོང་། སོ་སོ་དེ་བསོད་ནམས་བསོད་ནམས་བསོད་ནམས་ཡིན་བསམ་གི་འདུག་རེད་རེད། ལགས་སོ་ཚེ་བརྟན་ལགས། ཐུགས་རྗེ་ཆེ། ང་ཚོ་འདུག་སེ་མཚམས་བཞག་ཡ་བྱས། ང་གཞུག་གུ་ཡང་མུ་མཐུད་ནས་འབྲེལ་བ་ཞིག་བྱ་ཡ་འདང་ཚོ། ཡིན་ད་ཡིན། རེད། ང་ཚོ་ཉིན་གུང་ཞལ་ལག་དུས་ཚོད་ཟིན་འགྲོ་ད། རེད་ད་ཉིན་གུང་ཁ་ལག་དཱལ་བྷ་ཅིག་ཟ་མ་རེད། ཨ་ནི་རེད་ད་དེ་ན་ང་ཚོ་བཀའ་མོལ་ཞུ་ས་དེ་འདི་རེད། ཁོ་རང་གི་གྲོགས་པོ་ན་ཏི་རེད་བ། ན་ཏི། ཁོ་རང་ཚོ་ཡི་དེ་འདྲ་འདི་ལ་ཚིག་ཇ་ཁང་ཀེ་ཧྥེ་ཅེས་སྒོ་ཕྱེ་ཚར་ཟེར། ཀེ་ཧྥེ་ལབ་ནས་འདི་འདི་རེད་ཤག་འདི་རེད། རི་མོ་སི་ཊུ་ཌི་ཡོ་ཨར་ཊི་སི་ཊུ་ཌི་ཡོ་ར། ཨར་ཊི་གེ་ལ་རི་འགྲོ་ཅེས་རི་མོ་ཧ་ལས་པ་དེ་འདྲ་འདུག་ར། ང་རང་དེ་རིང་ཁོ་རང་ལ་ངས་ང་ཉི་མ་བོད་ནས་ཚུར་ཡོང་རྒྱུ་གི་དྲན་པ་འདྲ་ཞིག་རི་མོ་ནང་ཕབ་རོགས་བྱེད་ཞུས་ཡིན་པ། ཁོ་རང་འདི་བྲིས་བསྡད་ཡོད་རེད། འདི་གཅིག་བྱས་ཁ་སང་ཁོ་རང་ཁབ་གཙག་རི་མོ་ཅིག་བཟོས་སོང་། ཁོ་ཁབ་གཙག་ཡི་བྱེད་འོ། སྤུ་གུ་ཉམ་ཆུང་ཆུང་བྱས་ཡག་པོ་ཞིག་འདུག་ར། ལྟ་མང་ཁོ། ཨ་ནི་ཡང་མ་འོངས་པ་དུས་ཚོད་བྱུང་བ་ཡིན་ན་དེ་ཅིག་ཕེབས་རོགས་བྱེད་ར། ང་ཚོ་ཅིག་ད་འབྲེལ་བ་འདྲ་བོ་ཆགས་བསྡད་ར། རེད་རེད། དེ་གི། མ་རེད། རེད། ད་ང་གཉིས་མཚམས་བཞག་ཡ་མ་འཕྲོས་ནི་ཁ་ས་ཨ་ནི་ཁ་སང་ཡང་མེ་མོ་རི་མང་པོ་ཅིག་ཡ་རེད་རེད། གང་ཚ་སླེབས་འགྲོ་ས་ད། ད་དུས་ཚོད་ཆེན་པོ་ཅིག་མཚམས་བཞག་ན་ཡག་ས་ར། སྐད་ཚ་བ་ཚ་ངེ་འགྲོ་བྱེད་དུ་ཡ་ཤིག་ཡ།